ཨ་ལོ་རྣམ་པ་ལྷན་རྒྱས། འོ་ཚང་མ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ཡ་དེ་ནས་ད་དེ་རིང་ངས་འདི་ནས་མ་ཡང་ང་ཚོ་ད་ལྟ་བོད་བཙན་པོའི་རྒྱལ་རབས་བོད་དང་འབྲེལ་བ་གི་གཏམ་བཤད་ཚན་པ་ལྔ་པ་དེ་འགོ་བཙུགས་ཡ་ཡིན། ཨ་ནི་ཁ་སང་ཚན་པ་བཞི་པ་དེའི་ནང་ལ་ང་ཚོས་བོད་བཙན་པོའི་རྒྱལ་རབས་ཀྱི་དཀར་ཆག་གསར་མ། དཀར་ཆག་གསར་མ་ཟེར་ན་མི་འདུག་གང་ལྟར་ད་ང་རང་གིས་ཨ་ནི་བཙན་པོ་རྒྱལ་རབས་ལ་ད་ད་ལྟ་བར་དུ་སློབ་གཉེར་བྱེད་ཡ་དང་དེའི་ནང་ལོགས་ལ་ཨ་ནི་སྔོན་གྱི་དཀར་ཆག་དང་ད་དེ་ཚོ་གི་སྐོར་དེ་ལས་ཁྲིད་ནས་ཨ་ནི་ད་ཞིབ་འཇུག་གི་གྲུབ་འབྲས་ཡག་པོ་ཅིག་ཐོན་ཡ་ལ། ཨ་ནི་ལོ་རྒྱུས་ཀྱི་དངོས་ཡོད་དང་མཐུན་པའི་ཞིབ་འཇུག་གི་གྲུབ་འབྲས་ཅིག་ཐོན་ཡ་ལ་ཨ་ནི་ད་ལྟ་འདི་གི་ག་རེ། བཙན་པོ་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཀྱི་དཀར་ཆག་དེ་ད་ང་རང་གི་སོ་སོ་གི་བསམ་ཚུལ་འདྲ་བོ་ཡིན་ན་འོ་ག་འདྲ་བྱས་ནས་འདང་དགོས་ཡོད་མེད་དེའི་སྐོར་ལ་བཤད་པ་བྱས། འོ་ཡ་དེ་ནས་ད་དེ་རིང་ང་ཚོ་ཚན་པ་ལྔ་པ་དེ་བོད་བཙན་པོའི་རྒྱལ་རབས་ཀྱི་ཞིབ་འཇུག་གི་གནས་བབ་ཟེར་ཡ་དེ་རེད། ད་འདིའི་སྤྱིར་བཏང་གི་བརྗོད་གཞི་ཧ་ཅང་རྒྱ་ཆེན་པོ་ཆགས་འགྲོ་གི་འདུག་ད་དེ་ཞིབ་འཇུག་གི་གནས་བབ་ཟེར་དུས་ད་ད་ལྟ་ང་ཚོས་ཞིབ་འཇུག་གི་ཁྱབ་ཁོངས་གཅིག་པོ་བསམ་བློ་བཏང་ན་བོད་ནང་ལ་བཙན་པོའི་རྒྱལ་རབས་ལ་ཞིབ་འཇུག་ག་ཚོད་བྱས་ཡོད་མེད། བོད་ཕྱི་ལོགས་ལ་བཙན་པོའི་རྒྱལ་རབས་ལ་ཞིབ་འཇུག་ག་ཚོད་བྱས་ཡོད་མེད། དེ་ནས་ད་རྒྱལ་སྤྱིའི་སྒང་ལ་བོད་བཙན་པོའི་རྒྱལ་རབས་ལ་ཞིབ་འཇུག་ག་འདྲ་ཅིག་བྱས་ཡོད་མེད་དེ་གསུམ་གྱི་སྒང་ལ་ཕར་བསྡད་ཡ་འདྲ་བོ་ཅིག་རེད། དེ་ཅི་དེ་བརྗོད་གཞི་རྒྱ་ཆེན་པོ་བྱས། ད་དེ་ང་རང་གི་དཔེ་ཀློག་དང་བསྡུར་བ་ཡིན་ན་ཡང་བརྗོད་གཞི་དེ་ཧ་ཅང་གི་རྒྱ་ཆེ་དྲགས་ནས་ཟེར་དགོས་རེད། ཨ་ནི་ང་རང་ཡང་དམིགས་བསལ་དེ་འདྲའི་གི་ཅིག་ད་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་གི་གནས་བབ་དེ་ད་འདི་འདྲའི་ཅིག་རེད་ལབ་ནས་ཧ་ཅང་གི་ཐག་ཆོད་པོ་དེ་འདྲའི་དམིགས་བསལ་ཅང་བཤད་ཡ་མེད། ཡིན་པ་ཡིན་ན་ད་ང་རང་གི་ག་རེ་ཟེར་དགོས་རེད། སོ་སོ་གི་དཔེ་ཀློག་དང་ད་མི་ལོ་ཁ་ཤས་ཅིག་གི་རིང་ལ་བཙན་པོ་རྒྱལ་རབས་དང་འགྲོགས་འདྲིས་ཞིབ་འཇུག་ཟེར་ན་མི་འདུག་སློབ་སྦྱོང་ཟེར་ན་མི་འདུག་དེ་འགྲོགས་འདྲིས་བྱས་པའི་ཨ་ནི་ལོ་ངོ་ཁ་ཤས་ཀྱི་ནང་གི་སོ་སོ་གི་བསམ་ཚུལ་འདྲ་བོ་དེ་འདི་མར་བཤད་པ་ཡིན་ན་ངའི་བརྗོད་གཞི་དེ་ཚན་པ་གསུམ་འདྲ་བོ་ཅིག་གི་སྒང་ནས་མར་བཤད་དགོས་བསམ་ཡོད། དང་པོ་དེ་ང་ཚོ་འདི་གི་ག་རེ་ཟེར་དགོས་རེད། བོད་བཙན་པོའི་རྒྱལ་རབས་ཀྱི་ཞིབ་འཇུག་གི་གནས་བབ་སྐོར་དེ་བཤད་པ་ལ། ཨ་ནི་སྤྱིར་བཏང་ད་ང་ཚོ་འདི་རེད་བ། བཙན་པོ་རྒྱལ་རབས་ཟེར་ཡ་དེ་ལ། འདི་གི་ད་ཏུན་ཧོང་གི་ཡིག་ཆ་ནང་ལ་གསལ་གྱི་ཡོད་པ་བཅས། ཨ་ནི་རྡོ་རིང་དང་དེ་འདྲའི་མང་པོ་ཡོད་པ་བཅས། ཨ་ནི་བསྟན་པ་ཕྱི་དར་ལ་མར་ཡོང་པ་ཡིན་ན་ཡང་། ད་དེའི་ཆོས་འབྱུང་ནས་འགོ་བཙུགས་ནས་དེབ་ཐེར་སྔོན་པོ་དང་ད་དེ་ལ་སོགས་པ་གི་ང་ཚོ་དེ་མང་པོ་ཅིག་ཡོད་རེད་བ། ཆོས་འབྱུང་། དེ་ནས་ད་ད་ལྟ་དེའི་གི་ཨ་ནི་བོན་པོ་གི་བསྟན་འབྱུང་དེ་འདྲ་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་དུས་སྤྱིར་བཏང་གི་བོད་བཙན་པོའི་རྒྱལ་རབས་ཀྱི་སྐོར་ལ་ཡང་ཅིག་ཧ་ཅང་གི་ག་རེ་ཟེར་དགོས་རེད། བྲིས་ཡོད་པ་དེ་ད་ཧ་ཅང་གི་མང་པོ་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ན་ང་ཚོ་གི་ལོ་རྒྱུས་བྲིས་སྟངས་དེ་ཁ་སང་སྒང་ནས་ཡང་བཤད་ཡོད་པ་ནང་བཞིན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་དེ་ད་ལྟ་དཀར་ཆག་སྒྲིག་སྟངས་ཡིན་ན་འདྲ་ག་རེ་སྒང་ནས་ཡིན་ན་ད་ཁོ་མ་སྤྱིར་བཏང་གི་ཅིག་ད་མི་རྒྱུད་གཅིག་འདྲ་བོ་ཟེར་དགོས་རེད། མུ་མཐུད་ནས་ཅིག་བྲིས་བཞག་ཡོད་རེད་མ་གཏོགས། ཅིག་བརྗོད་གཞི་བྱེ་བྲག་གི་སྒང་ལ་བབ་མ་བབ་ཟེར་ཡ་དང་དེ་ནས་ལོ་རྒྱུས་ཀྱི་ཡིག་ཆ་བེད་སྤྱོད་བཏང་སྟངས་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཕྱོགས་རེ་རེ་ནས་བལྟས་པ་ཡིན་ན་ད་མི་འདང་བའི་ཆ་དེ་ཧ་ཅང་གི་མང་པོ་འདྲ་བོ་ཅིག་ད་ང་རང་གི་དེ་འདྲའི་ཅིག་མཐོང་གི་ཡོད། འོ་དེ་བྱས་དུས། ཨ་ནི་འདིའི་ནང་ལ་ཡང་ད་ང་རང་གིས་ཚན་པ་གསུམ་གྱི་སྒང་ནས་བཤད་ཡ་ཡིན། ད་སྤྱིར་བཏང་ང་ཚོ་ལེགས་པའི་ཆ་དང་ད་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་གི་ད་ལྟ་གི་གནས་བབ་དེ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་ཡག་པོ་ཐོན་ཡོད་པ་དེ་ཚོ་ད་ཡག་པོ་རེད་བ། ད་དེ་ང་ཚོ་གི་དམིགས་བསལ་འདི་ནས་བཤད་ནས་ཡ་ཞུ་དེ་ག་རེ་ཟེར་དགོས་དགེ་ཕན་འགྲོ་ཡོད་མ་རེད་བ། ད་ཡིན་པ་ན་ང་རང་གི་དེ་ལ་མ། ད་ལྟ་ང་ཚོ་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་གི་མི་འདང་ས་ཟེར་དགོས་རེད། འོ་དེ་འདྲའི་གི་ཅིག་ཚན་པ་གསུམ་འདྲ་བོ་ཅིག་གི་སྒང་ནས་བཤད་པ་ཡིན་ན། ཨ་ནི་ད་རང་བཞིན་གི་བཙན་པོ་རྒྱལ་རབས་ཀྱི་ཡང་ཅིག་ཞིབ་འཇུག་གི་གྲུབ་འབྲས་སྐོར་དེ་ཡང་མཉམ་དུ་འོ་གོ་ཐུབ་ཡ་འདྲ་བོ་ཅིག་ཆགས་ཡ་གི་དེ་གི་བསམ་བློ་འདྲ་བོ་ཅིག་བཏང་ཡོད། ད་དང་པོ་དེ་ང་ཚོ་བརྗོད་གཞི་གི་ག་རེ་ཟེར་དགོས་རེད། ཚན་པ་གསུམ་གི་ནང་གི་དང་པོ་དེ་ཨ་ནི་བརྗོད་གཞི་བྱེ་བྲག་པ་གི་སྒང་ལ་བབ་པ་མི་འདང་བ་ཟེར་ཡ་དེ་ཡིན། ད་ང་ཚོ་གི་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་ཟེར་ན་མི་འདུག་ལོ་རྒྱུས་བྲིས་ཡོད་རྒྱུ་དེ་ཚོ་བལྟས་པ་ཡིན་ན། ད་ང་ཚོ་གི་དེ་ཧ་ཅང་གི་རགས་རིམ་བྱས་ནས་མར་བྲིས་འགྲོ་ཡི་ལུགས་སྲོལ་དེ་མ་གཏོགས་བརྗོད་གཞི་བྱེ་བྲག་རེ་རེ་གི་སྒང་ལ་བབས་ནས་ཨ་ནི་དེ་ལ་ཞིབ་འཇུག་བྱས་ནས་གྲུབ་འབྲས་བཏོན་བྱ་རྒྱུ་དེ་ཧ་ཅང་གི་ཉུང་ཉུང་། ད་ང་རང་གི་བསམ་ཚུལ་ཡིན་ན་ཧ་ཅང་གི་ད་འདང་གི་མེད་པ་གི་ཚད་འདྲ་བོ་དེ་འདྲ་ཅིག་མཐོང་གི་ཡོད། འོ་དེ་དང་པོ་དེ་ཡིན། དེ་ནས་གཉིས་པ་དེ་ཡིག་ཚང་བེད་སྤྱོད་བྱས་པ་མི་འདང་བ་ཟེར་དེ་ཡིན། ཨ་ནི་ད་ང་ཚོ་བཙན་པོ་རྒྱལ་རབས་ལ་ཞིབ་འཇུག་བྱེད་ལ་ཡིག་ཆ་མང་པོ་ཅིག་ཡོད་རེད། ཁྱིམ་མཚེས་ཀྱི་ཡིག་ཆ་ཡིན་ན་འདྲ། ད་ད་གིན་སྒང་ནས་བཤད་པ་གི་ཡིག་ཆ་དེ་ཚོ་ཁ་སང་སྔོན་མ་ནས་ང་ཚོ་ཡིག་ཆ་བཤད་དེ། ལྷག་པར་དུ་ད་ང་རང་གིས་ད་ལྟ་ང་ལོ་རྒྱུས་ཀྱི་ཡིག་ཆ་ད་འཛུགས་སྐྲུན་ཟེར་ན་མི་འདུག་གང་ལྟར་མ་ཅིག་བསྒྲིགས་ནས་འགྲོ་གི་ཡོད་པ། འོ་དེ་གི་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཆེན་མོ། འོ་དེབ་གསུམ་འདིའི་ནང་ལ་ཡོད་པའི་ཡིག་ཆ་འདི་ཆ་ཚང་ཨ་ནི་བེད་སྤྱོད་བྱས་ནས་བོད་ཀྱི་བཙན་པོ་རྒྱལ་རབས་ལ་ཞིབ་འཇུག་བྱེད་ཡོད་རྒྱུ་གི་ཡང་གྲུབ་དོན་དེ་འདྲ་ཡང་ང་ཚོ་ཉན་ཡ་མེད་པ་འདྲ་བོ་ཅིག་རེད། ཨ་ནི་ད་བོད་ཕྱི་ནང་གི་ད་ད་ལྟ་བར་དུ་བཙན་པོ་རྒྱལ་རབས་ལ་ཞིབ་འཇུག་བྱས་ནས་དེབ་སྐད་གྲགས་ཆེན་པོ་ཁ་ཤས་ཡོད་པ་དེ་ཚོ་ལ་བལྟས་པ་ཡིན་ན་ཡང་ཁོ་ཚོ་གིས་ད་ལྟ་ང་ཚོ་ཡོད་པའི་ཡིག་ཆ་ཆ་ཚང་དེ་བེད་སྤྱོད་བཏང་མ་ཐུབ་ཟེར་ན་མི་འདུག་གང་ལྟར་ཡིག་ཆ་ཆ་ཚང་བེད་སྤྱོད་བཏང་ནས་ཨ་ནི་དེབ་བྲིས་བྱ་ཡ་དང་ཞིབ་འཇུག་བྱས་བྱ་ཡ་དེ་འདྲ་ཧ་ཅང་གི་ཉུང་ཉུང་རེད། དེ་བྱས་དུས་ད་ཞིབ་འཇུག་ཟེར་དེ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་རེད། ཨ་ནི་ཁོ་ཡིག་ཚང་ལ་བརྟེན་བསྡད་ཡོད་པ་སོང་ཙང་དཔྱད་གཞིའི་ཡིག་ཆ་ལ། ད་དཔྱད་གཞིའི་ཡིག་ཆ་དེ་འདང་ངེས་ཅིག་བེད་སྤྱོད་གཏོང་མ་ཐུབ་ན་ཁོ་གི་གྲུབ་འབྲས་དེ་རང་བཞིན་གྱི་དེ་ཆགས་འགྲོ་གི་རེད་བ། ག་རེ་ཟེར་དགོས་རེད། གྲུབ་འབྲས་དེ་ཡ་ཁ་མ་ཚང་ཡ་འཐུས་སྒོ་མ་ཚང་ཡ་ཅིག་ཆགས་འགྲོ་གི་ཡོད་པ་དེ་ད་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་བྱས་དུས་གཉིས་པ་དེ། ཡིག་ཚང་བེད་སྤྱོད་བྱས་པ་མི་འདང་བ་ཟེར་ཡ་བརྗོད་གཞི་དེ་ཡིན། ཚན་པ། ཨ་ནི་གསུམ་པ་དེ་ཞིབ་འཇུག་གི་མིག་རྒྱང་དང་ཡང་ན་བསམ་བློ་ཆུང་དྲགས་པ་ལབ་ནས། འོ་ད་འདི་ང་ཚོ་གི་ཡང་ད་བོད་ཕྱི་ནང་གང་གི་མཁས་པ་གི་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས་པའི་སྐབས་དེ་ལ་ཨ་ནི་མིག་རྒྱང་རིང་པོ་ཅིག་དང་ཧ་ཅང་གི་བསམ་བློ་རྒྱ་ཆེན་པོ་ཅིག་གི་སྒང་ནས་ད་དེ་ཁ་སང་ཚན་པ་གོང་མ་ཅིག་གི་ནང་ལ་དེ་སུ་འགྲོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་བྲིས་སྟངས་ཀྱི་ད་ལོ་རྒྱུས་ཀྱི་མིག་རྒྱང་དེ་དང་བསམ་བློ་དེ་ད་ཧ་ཅང་གི་ད་ཕུན་སུམ་ཚོགས་པ་ཟེར་དགོས་རེད། འོ་དེ་འདྲའི་ཅིག་བྱས། ད་དེ་མ་ཡིན་པ་གི་ཡང་ཞིབ་འཇུག་གི་ནང་ལོགས་ལ་ཡང་ཅིག་དགེ་འདུན་ཆོས་འཕེལ་གྱི་མིག་རྒྱང་དེ་དང་བསམ་བློ་དེ་ད་མཐོང་དཀོན་པོ་ཡིན་པ་སོང་ཙང་ཡང་ཚན་པ་གསུམ་པ་དེའི་ནང་ལ་ཞིབ་འཇུག་གི་ད་མིག་རྒྱང་དང་བསམ་བློ་དེ་ཨ་ནི་ཆུང་དྲགས་བསྡད་ཡོད་པ་དེའི་སྐོར་བྱས་ནས་ད་འདི་འདྲའི་གི་ཚན་པ་གསུམ་ཅིག་གི་སྒང་ནས་མར་ཅིག་བཤད་ཡ་གི་ས་བཅད་འདྲ་བོ་ཅིག་དེ་ཅིག་བྱས་ཡོད། ཨ་ནི་དང་པོ་དེ་དེ་རེད། ད་བརྗོད་གཞི་བྱེ་བྲག་པའི་སྟེང་ལ་བབ་པ་མི་འདང་བ་ཟེར་ཏེ། ད་ང་ཚོ་ཁ་སང་སྔོན་མ་ནས་བཙན་པོའི་རྒྱལ་རབས་ཞིབ་འཇུག་གི་གྲུབ་དོན་ད་ཡག་པོ་ཅིག་ལེན་དགོས་ཡོད་ན། ད་ལོ་རྒྱུས་དང་འབྲེལ་བའི་དཔྱད་གཞིའི་ཡིག་ཆ་དེ་ཚོ་ཨ་ནི་རག་ལས་ཡོད་པ། སྤྱིར་བཏང་གི་ད་བཙན་པོའི་རྒྱལ་རབས་གཅིག་པོ་མ་ཡིན་པ་བྱས། ད་འཛམ་བུ་གླིང་གི་ཨ་ནི་ལུང་པ་སུ་ཡིན་ན་སོ་སོ་གི་ཨ་ནི་མི་རིགས་ཀྱི་ལོ་རྒྱུས་དེ་ཡང་དག་པ་ཅིག་དང་གསལ་བོ་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་ཡིག་ཆ་དེ་ཚོ་ཧ་ཅང་གི་གལ་ཆེན་པོ། ཨ་ནི་ཡིག་ཆ་དེ་ཚོ་ཅིག་བརྟན་པོ་དང་ཡག་པོ་ཅིག་ཡོད་ན། ཨ་ནི་ཞིབ་འཇུག་གི་གྲུབ་འབྲས་དེ་རང་བཞིན་གྱིས་ཡག་པོ་འཁྱེར་འགྲོ་གི་རེད་བ། འོ་དེ་ཅིག་བྱས་ནས་ད་བཙན་པོའི་རྒྱལ་རབས་ལ་ཆ་བཞག་པ་ཡིན་ན་ཡང་། ད་ལྟ་གི་ཞིབ་འཇུག་གི་གནས་བབ་དེ་ཅིག་ག་རེ་ཟེར་དགོས། ད་ང་རང་གི་སྒང་ནས་ཨ་ནི་ཧ་ཅང་ད་ཁ་ཐོར་དུ་ཡོད་པ། དེ་ཅིག་ཕྱོགས་བསྡུས་རང་བཞིན་དེ་འདྲ་ཅིག་ཐུག་མེད་པ། དེ་ནས་ཁོ་ཞིབ་འཇུག་གང་བྱས་ཡོད་པ་དེ་ཡང་ཅིག་ཧ་ཅང་གི་གཏིང་ཟབ་པོ། གཏིང་ལོན་མེད་པ་ཟེར་དགོས་རེད། ད་ང་ཚོ་གཏིང་ཟབ་པོ་དེ་འདྲའི་གི་མི་འདང་ས་ཨ་ནི་མང་པོ་ཡོད་པ་བྱས། ད་དེའི་སྒང་ལ་ད་ལྟ་ང་ཚོ་བཙན་པོ་རྒྱལ་རབས་ལ་བསམ་བློ་བཏང་ན། དཔྱད་གཞིའི་ཡིག་ཆ་དེ་ཚོ་དག་སྒྲིག་བྱེད་ཡ་དང་རྩོམ་སྒྲིག་བྱེད་ཡ་དེ་ཡང་ཧ་ཅང་གནས་སྟངས་སྐྱོ་བོ་ཅིག་གི་སྒང་ན་ལྷག་བསྡད་ཡོད་པ། འོ་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་གིས་བོད་ཕྱི་ནང་གཉིས་ལབ་ན་ཡང་མི་འདུག་གང་ལྟར། ད་ལྟ་བར་དུ་བོད་བཙན་པོའི་རྒྱལ་རབས་ལ་ཨ་ནི་ཞིབ་འཇུག་གི་དཔེ་དེབ་ཡོད་ད་མང་པོ་ཅིག་ཡོད་རེད་བ། ཡིན་པ་ན་ང་ཚོས་བརྗོད་བྱ་རེ་རེ་ནས་མར་བལྟས་འགྲོ་དུས་སྒང་ལ་ཧ་ཅང་གི་ཡང་སྐྱོ་བོ་ཅིག་གི་སྒང་ལ་བསྡད་དེ་ཡོད་པ་རེད། ཨ་ནི་ཡིག་ཆ་སྒྲིག་ཡ་དེ་ཡང་ད་ག་རང་རེད། ཨ་ནི་དཔྱད་གཞིའི་ཡིག་ཆ་ཟེར་ཡ་དེ་ཧ་ཅང་གི་ཁ་ཐོར་ཡིན་པ་དང་། ད་དེ་ལ་བསམ་བློ་བཏང་ནས་ཨ་ནི་ང་རང་གིས་ཡ་ད་ལྟ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཆེན་མོ་དེ་སྒྲིག་ཡ་གི་ད་སྔོན་འགྲོ་འདྲ་བོ་ཟེར་དགོས་རེད། བསམ་བློ་གི་རྒྱབ་ལྗོངས་འདྲ་བོ་དེ་འོ་དེ་འདྲ་ཅིག་ལ་འཁེལ་ཡོད་པ། ད་དེ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ང་ཚོ་གི་ནམ་རྒྱུན་ནས་ཨ་ནི་ད་འདི་གི་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་ཀྱི་ད་ཞིབ་འཇུག་གི་གནས་བབ་ཟེར་དུས་དེ་ཚོ་ང་ཚོ་གི་ད་ང་ཚོ་ཟེར་ན་ང་རང་གིས་ཧ་ཅང་གི་སྐྱོ་བོ་འདྲ་བོ་ཅིག་མཐོང་བསྡད་ཡོད། འོ་དེ་འདྲ་བྱས་ནས་ད་དེའི་ད་ལྟ་འདི་གི་བརྗོད་གཞི་དང་དེའི་གི་གསལ་བཤད་འདྲ་བོ་ཅིག་བྱས། དེ་ནས་ད་ང་ཚོ་བརྗོད་གཞི་དངོས་ཀྱི་སྒང་ལ་བབ་པ་ཡིན་ན། དང་པོ་བརྗོད་གཞི་བྱེ་བྲག་པ་གི་སྟེང་ལ་བབ་པ་མི་འདང་བ་ཟེར་དེ་རེད། ད་འདི་ད་ང་རང་གི་བསམ་ཚུལ་རང་རེད་མ་གཏོགས། ཡང་རྣམ་པ་ཚོའི་ཁ་ཤས་ཀྱི་ནང་ལ་ཡང་ཅིག་དངོས་གནས་ད་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་དེ་ཧ་ཅང་གི་གཏིང་ཟབ་པོ། ཨ་ནི་ཅིག་གྲུབ་འབྲས་ཚད་དང་ལྡན་པ་དེ་འདྲའི་ལོན་བསྡད་ཤག་བསམ་མཁན་དེ་འདྲ་ཡོད་ཀྱི་རེད། འོ་དེ་ད་ང་རང་གི་ལོ་རྒྱུས་ལྟ་སྟངས་དང་། ང་རང་གི་ད་དཔེ་ཀློག་དང་། ང་རང་གི་བསམ་བློ་གི་ད་རྒྱ་ཆེ་ཆུང་ཟེར་དགོས་རེད། དེ་ལ་བརྟེན་ནས་བཤད་གི་ཡོད། དེ་མ་གཏོགས་ཡང་རྒྱ་ཁ་གཅིག་གཅོད་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་མིན་བཤད་ཡིན། འོ་ཡ། ད་བརྗོད་གཞི་བྱེ་བྲག་པ་གི་སྟེང་ལ་བབ་པ་མི་འདང་བ་ཟེར་ཏེ། ད་འདི་ང་ཚོས་འདི་འདྲའི་བསམ་བློ་བཏང་པ་ཡིན་ན། ད་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་ཟེར་གི་འདུག་ང་ཚོ། འོ་དེའི་ནང་ནས་བསམ་བློ་བཏང་པ་ཡིན་ན། བརྗོད་གཞི་བྱེ་བྲག་པ་ཆུང་ཆུང་ཅིག་གི་སྒང་ལ་བརྟེན་ནས། ད་དྲི་བ་ལབ་ན་མི་འདུག་གང་ལྟར་བརྗོད་གཞི་དེ་ལ་དྲི་བ་ཡོད་ཡ། དེ་ལ་གནད་དོན་ཡོད་ཡ་གི་བརྗོད་གཞི་ཆུང་ཆུང་ཅིག་འདེམས་ནས། ཨ་ནི་དེ་ལ་ཞིབ་འཇུག་བྱས་ཡིག་ཆ་མང་པོ་བསྔོགས་ནས། ཨ་ནི་ཁོ་གི་ནང་ལོགས་ནས་ད་གནད་དོན་ཟེར་ན་མི་འདུག་གནས་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཨ་ནི་ཆེན་པོ་ཅིག་འཚོལ་དགོས་ཡ་དེ་ད་དེང་རབས་ཞིབ་འཇུག་གི་ཡང་ཅིག་གདམ་ག་འདྲ་བོ་ཟེར་དགོས་རེད། འོ་རྩ་བའི་གི་དམ་བཅའ་འདྲ་བོ་གཙོ་བོ་གཅིག་རེད། བརྗོད་གཞི་བྱེ་བྲག་པ་བརྗོད་གཞི་ཆུང་ཆུང་གི་སྒང་ལ་འབབ་དགོས་ཡོད་པ་དེ། དཔེ་ཆ་བཞག་པ་ཡིན་ན་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཨ་ནི་ཅིག་རྣམ་ཐར་ལ་ཞིབ་འཇུག་བྱེད་ཀྱི་ཡོད་ན་ཡང་། དང་པོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ལ་དཔྱད་པ་འདྲ་བོ་ལབ་ན་ཧ་ཅང་གི་རགས་པ་ཅིག་རེད་བ། ད་དེའི་ནང་ནས་ཆོས་སྲིད། ཨ་ནི་ད་ཁོ་རང་མིའི་སྒེར་གྱི་ཅིག་བྱེད་སྟངས་ལས་སྟངས་བསམ་བློ་འཁྱེར་སྟངས་ད་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་བརྗོད་གཞི་བྱེ་བྲག་པ་གི་སྒང་ལ་འབབ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་བོད་བཙན་པོའི་རྒྱལ་རབས་ཀྱི་སྒང་ནས་བཤད་པ་ཡིན་ན་ཡང་བརྗོད་གཞི་བྱེ་བྲག་པ་གི་སྒང་ལ་བབ་པ་དེ་ཧ་ཅང་གི་ད་ཉུང་ཉུང་རེད། གྲུབ་འབྲས་དེ་འདྲའི། འོ་དེ། འདི་ཚོ་ཡང་ད་དེང་རབས་ཀྱི་ང་ཚོ་ཅིག་ཟེར་དགོས་རེད། ཞིབ་འཇུག་གི་ཐབས་ལམ་ཟེར་དགོས་ར། དེའི་སྒང་ནས་བཤད་པ་ཡིན་ན་ད་བརྗོད་གཞི་བྱེ་བྲག་གི་སྒང་ལ་འབབ་དགོས་ཡ་དེ་གལ་ཆེན་པོ་རེད། དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་གྱི་ནང་ནས་ཡང་ཧ་ཅང་གི་གནད་འགག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་གི་བཙན་པོ་རྒྱལ་རབས་དེ་ད་ད་ལྟ་བར་དུ་ཞིབ་འཇུག་བྱེད་ཡ་དེ་ད་ང་རང་གི་བསམ་བློ་འདྲ་བོ་ཡིན་ན་ཨ་ནི་བརྗོད་གཞི་བྱེ་བྲག་པ་གི་སྟེང་ལ་བབ་ཡ་དེ་འདང་གི་མི་འདུག་ཟེར་ཡ་དེ་ཡིན། ད་ང་ཚོ་ལ་སྤྱིར་བཏང་ཆོས་འབྱུང་དང་ད་ཁ་སང་སྔོན་མ་ར་བཤད་པ་ནང་བཞིན་རེད། ལོ་རྒྱུས་ཀྱི་དེབ་ཧ་ཅང་མང་པོ་ཡོད་བྱས། དེ་ཚོ་གི་ནང་ལ་བཙན་པོ་གི་ལོ་རྒྱུས་སྐོར་དེ་ད་ཅིག་ཁ་ཚང་མིན་དང་དེ་འདྲ་ལ་མ་བལྟས་ནས་ཚང་མ་གི་ནང་ལོགས་ལ་ད་ཅིག་ས་བཅད་འདྲ་བོ་ཅིག་ཡོད་ཡོད་བྱས། ཡིན་པ་ཡིན་ན་ད་ བརྗོད་གཞི་བྱེ་བྲག་པ་གི་སྟེང་ལ་བབས་ནས་ཅིག་ཞིབ་འཇུག་ཅིག་བྱ་རྒྱུ་དང་། དེ་འདྲའི་ད་དེང་རབས་ཀྱི་ཞིབ་འཇུག་གི་ནང་ལོགས་ན་དེབ་ཁ་ཤས་ཁ་ཤས་ཐོན་གི་ཡོད་རེད་མ་གཏོགས། སྔོན་མའི་ཆོས་འབྱུང་དེ་ཚོ་དང་ད་བོན་གྱི་བསྟན་འབྱུང་ཡིན་ན་འདྲ། དེ་ཚོ་གི་ནང་ལོགས་ལ་བཙན་པོའི་རྒྱལ་རབས་ཀྱི་བརྗོད་གཞི་རེ་རེའི་སྒང་ལ་ནས་ཅིག་བྱེ་བྲག་པ་རེ་རེའི་སྒང་ལ་ཞིབ་འཇུག་ཅིག་བྱ་རྒྱུ་དེ་འདྲ་ཡོད་མ་རེད་བ། ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་ནས་ཨ་ནི་རྒྱལ་པོ་གླང་དར་མ་བར་དུ་མ་ད་མུ་མཐུད་ནས་བྲིས་བཞག་ཡ་གི་ད་གནས་སྟངས་འདྲ་བོ་དེ་འདྲ་ཅིག་རེད་བ། ད་ཡིན་པ་ན་ཡང་ཅིག་ཆོས་འབྱུང་མཁས་པའི་དགའ་སྟོན་དང་དེབ་ཐེར་སྔོན་པོ་དང་དེ་ཚོ་གི་ནང་ལོགས་ལ་ཡང་ཅིག་འགྲེལ་བཤད་རྒྱག་པའི་སྐབས་དེ་ལ་ཨ་ནི་ལོ་རྒྱུས་དེ་མར་ཆད་པའི་བྲིས་པའི་སྐབས་དེ་ལ་ཧ་ཅང་གི་རྒྱ་ཆེན་པོ་ཞིག་བྲིས་པ་ཡིན་པ་རེད། ད་ང་ཚོས་དཔེ་ཆ་ཅིག་བཞག་པ་ཡིན་ན། སྤྱི་སྡོམ་འདྲ་བོ་ཅིག་བྱས་ནས་བཤད་པ་ཡིན་ན་ཡང་། ད་བོད་ཀྱི་རྒྱལ་ཐོག་རྒྱལ་རབས་རིམ་བྱོན་ཟེར་དགོས་ར། ང་ཚོ་བཙན་པོ་རྒྱལ་རབས་ཀྱི་ད་འདི་བ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཤད་ན་འགྲིག་འདུག་རྒྱལ་པོ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་གླང་དར་མ་བར་དུ་རྒྱལ་རབས་42་སོང་ཡོད་པའི་དབང་དུ་བཏང་བ་ཡིན་ན། ད་བོད་ལ་རྒྱལ་པོ་42་དེ་ད་ང་ཚོ་དངོས་སུ་ཁོ་འགྲོ་ཡོད་པ་དེ་ལོ་རྒྱུས་སྒང་ནས་ཧ་གོ་ཡོད་པ་བཅས། ཁོ་ཚོ་གི་མཛད་པ་ཡང་གང་ལ་གང་འཚམ་ང་ཚོ་ལ་བརྩི་རྒྱུ་ཡོད་པ་བཅས། ད་ཡིན་པ་ན་ང་ཚོས་ད་ལྟ་ད་བརྗོད་གཞི་བྱེ་བྲག་པ་གི་སྒང་ལ་བབ་པ་མི་འདང་གི་ཟེར་དུས་སྒང་ལ། ད་དེ་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་ང་ཚོ་རྒྱལ་ཐོག་42་གི་ནང་ལོགས་ནས་ང་ཚོ་གི་རྒྱལ་པོ་རེ་རེ་གི་སྐུ་ཚེའི་ལོ་རྒྱུས་ལ་ཞིབ་འཇུག་བྱས་གཅིག་པོ་བྱས་པ་ཡིན་ན་ཡང་། ད་ང་ཚོ་རྒྱལ་པོ་ཧ་ལས་ན་བཞི་ལྔ་ཅིག་གི་ལོ་རྒྱུས་ལ་མ་གཏོགས་ང་ཚོ་ཞིབ་འཇུག་བྱས་ཡོད་མ་རེད་བ། ད་དཔེ་ཆ་བཞག་པ་ཡིན་ན། སྒང་ནས་མར་གཉའ་ཁྲི་བཙན་པོ་ནས་ཡོང་བ་ཡིན་ན། གཉའ་ཁྲི་བཙན་པོ་གི་ལོ་རྒྱུས་ལ། བོད་ནང་ལ་གཉའ་ཁྲི་བཙན་པོ་ཞིབ་འཇུག་ཟེར་དེབ་ཅིག་ཡོད་པ། དེ་ནས་ད་ལྟ་འདི་གི། དེ་ནས་མར་ཡོང་པ་ཡིན་ན་ཨ་ནི་སྲོང་བཙན་སྒམ་པོ་ལ་སྲོང་བཙན་ཞིབ་འཇུག་ཟེར་ཅིག་ཡོད་པ། དེ་ནས་མར་ཡོང་ན་ཁྲི་སྲོང་ལྡེ་བཙན་གྱི་སྐོར་ལ་ཨ་ནི་ད་ལྟ་འདི་གི་ག་རེ། དོན་གྲུབ་རྒྱལ་དང་འཕྲིན་ཆེན་ཡི་གེ་ཅིག་ཡོད་པ། ཨ་ནི་དེ་ནས་མར་ཡོང་དུས་སྒང་ལ་ཨ་ནི་ད་རྒྱལ་པོ་གླང་དར་མ། འོ་རྒྱལ་པོ་ཨུ་དུམ་བཙན་གྱི་སྐོར་ལ་ཨ་ནི་བཙན་པོ་ཐ་མ་གི་སྐོར་དེ་ཅིག་ཡོད་པ། དེ་འདྲའི་གི་ད་ང་རང་གིས་ཀློག་མྱོང་ཡ། འོ་དེ་འདྲའི་གི་ཡང་ཅིག་ག་རེ་ཟེར་དགོས་རེད། རྒྱལ་པོའི་སྐོར་དེ་འདྲའི་རྒྱལ་པོ་བཞི་ལྔ་ཅིག་རྒྱལ་ཐོག་བཞི་ལྔ་ཅིག་གི་སྐུ་ཚེ་ལ་མ་གཏོགས་ང་ཚོ་ད་ལྟ་ལོ་རྒྱུས་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་ཞིབ་ཚགས་པོ་དེ་འདྲ་བྱས་མྱོང་ཡོད་མ་རེད། ད་ད་ལྟ་ང་ཚོ་སྒང་ལ་ཡོད་པ་གི་ལོ་རྒྱུས་དེ་ཚོ་ཡ་ད་ཅིག་ཚད་དང་ལྡན་པ་རེད། གྲུབ་འབྲས་ཡང་དག་པ་རེད། ཡང་ན་ཁ་ཚང་པ་རེད་ཟེར་དེ་ད་ལྟ་ང་ཚོ་ད་ལྟ་བསམ་བློ་གཏང་རྒྱུ་རེད། ད་ང་འདྲ་བོ་ཡིན་ན། ད་ང་ཚོ་གི་ཞིབ་འཇུག་ཅིག་བྱ་ཡ་དེ་ར་རྒྱལ་རབས་42་ཡོད་པ་གི་ནང་ལོགས་ནས་རྒྱལ་པོ་ལྔ་དྲུག་ཅིག་ལ་མ་གཏོགས་ཞིབ་འཇུག་བྱས་མེད་པ་ཡིན་ན། ད་རྦད་དེ་ད་བཞི་ཆ་ལྔ་ཆ་ཅིག་གི་རྦད་དེ་འཕྲོ་མ་ལྷག་བསྡད་ཡོད་རེད་བ། དེ་བྱས་དུས་ད་ང་རང་གིས་ང་ཚོ་ད་འདི་ངས་རྒྱལ་པོ་གཅིག་པུ་ལ་དཔེ་བཞག་ནས་དེ་བྱས་རེད་བ། ད་འདི་མ་ཡིན་པ་གི་བོད་ཀྱི་ད་གཉའ་ཁྲི་བཙན་པོ་ནས་བཟུང་ན་འགྲིག་གི། ཨ་ནི་སྲོང་བཙན་སྒམ་པོ་ནས་རྒྱལ་པོ་གླང་དར་མ་བར་དུ་བཞག་ན་འགྲིག་གི་འདུག་བཙན་པོ་རྒྱལ་རབས་ལ་ད་ཞིབ་འཇུག་དེ་འདྲ་རེ་རེ་བྱས་ནས་སྤྱི་ཚོགས་ཀྱི་ལམ་སྲོལ་ཟེར་ཡ་དང་། ད་ཅིག་ཟས་རིགས་དང་། ད་དམག་དོན་དང་། དེ་འདྲ་རེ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 ་ནས་འགྲོ་དུས་སྒང་ལ་ཆབ་སྲིད་ཀྱི་གནས་སྟངས་དང་། ཆོས་ལུགས་དང་། ད་རིག་གནས་དང་། དེ་འདྲ་ད་དེ་ཚོ་ང་ཚོ་ཧ་ཅང་གི་ཞིབ་འཇུག་གཏིང་ཟབ་པོ་ཡོད་མ་རེད་བ། དེ་བྱས་དུས་ད་ང་རང་གིས་འདི་ཚན་པ་དང་པོ་འདིའི་ནང་ལ་ཨ་ནི་ཞིབ་འཇུག་གི་བརྗོད་བྱ་བྱེ་བྲག་པ་གི་སྒང་ལ་ཨ་ནི་མར་འགྲོ་ཡ་དེ་འདང་གི་མི་འདུག་ཟེར་ཡ་གི་རྒྱུ་མཚན་འདྲ་བོ་ཟེར་དགོས་རེད། འོ་དེ་དེ་འདྲ་ཡིན། དེ་འདྲའི་བྱས་ནས་ང་ཚོས་བསམ་བློ་ཅིག་བཏང་བ་ཡིན་ན། ད་གཞི་ནས་ཨ་ནི་ད་ང་ཚོའི་མ་འོངས་པ་གི་ཞིབ་འཇུག་གི་ཁ་ཕྱོགས་དེ་ད་ཅིག་ལོ་རྒྱུས་ཧ་ཅང་གི་རགས་པ་བརྗོད་དེ་མ་ཡིན་པ་བྱས། རྒྱལ་པོ་གཅིག་གི་མཛད་པ་བརྗོད་ཡ་ཡང་མ་ཡིན་པ། རྒྱལ་པོ་གཅིག་གི་མཛད་པ་གི་ནང་ལོགས་ནས་ཡ་ད་ཆོས་ཡིན་ན་ཆོས་ལུགས། ཆབ་སྲིད་ཡིན་ན་ཆབ་སྲིད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དམག་དོན་གྱི་སྟོབས་ཤུགས་འདྲ་བོ་ཡིན་ན་དེ་འདྲའི་རེ་རེ་བྱས་ནས་ད་ཅིག་ཡང་གསར་གཏོད་ཀྱི་ཆ་འདྲ་བོ་དེ་འདྲའི་ཡོད་པ་ཡིན་ན། ཡང་ཅིག་ཁྲིམས་ལུགས་དང་དེ་འདྲའི་གསར་པ་བཟོ་ཡ་འདྲ་བོ། འོ་དེ་འདྲའི་རེ་རེ་ནས་ཞིབ་འཇུག་བྱེད་ཐུབ་པ་ཡིན་ན་ད་ང་ཚོ་དེ་ཆགས་འགྲོ་གི་རེད་བ། ཨ་ནི་ཞིབ་འཇུག་དེ་དངོས་གནས་ཁ་ཚང་པོ་ཅིག་ད་དེང་རབས་ཀྱི་ཞིབ་འཇུག་དང་མཐུན་པ་ཟེར་དགོས་རེད། འོ་དེ་འདྲའི་ཅིག་ཆགས་འགྲོ་ཡ་འདྲ་བོ་ཅིག་ཨ་ནི་ང་རང་གིས་མཐོང་གི་ཡོད། འོ་དེ་བྱས་ནས་ད་དང་པོ་དེ་ལ་ཨ་ནི་ད་ལྟ་ང་ཚོ་བཙན་པོ་རྒྱལ་རབས་ཀྱི་དེ་བརྗོད་གཞི་བྱེ་བྲག་པ་གི་སྒང་ལ་བབ་པ་དེ་འདང་གི་མི་འདུག་ཟེར་ཡ་དེ་ང་རང་གི་ད་བསམ་ཚུལ་འདྲ་བོ་དང་། དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དང་དེ་དེ་འདྲ་ཅིག་ཡིན། ཨ་ནི་གཉིས་པ་དེ་ད་ཡིག་ཚང་བེད་སྤྱོད་བྱས་པ་མི་འདང་བ་ཟེར་ཡ་དེ་རེད། འདི་ད་གིན་སྒང་ནས་འགྲོ་བ་དེ་རེད། ད་འདི་ང་ཚོ་ཧ་ཅང་གི་ཡིག་ཚང་བེད་སྤྱོད་བཏང་ཡ་འདི་ལ་ད་བོད་ཀྱི་ཞིབ་འཇུག་གི་ད་ཞན་ཆ་ཟེར་ན་མི་འདུག་གང་ལྟར་སྐྱོན་ཆ་འདྲ་བོ་དེ་ཧ་ཅང་གི་ཆེན་པོ་རེད། སྤྱིར་བཏང་ད་ང་ཚོ་དེང་རབས་ཀྱི་ལོ་རྒྱུས་ཞིབ་འཇུག་གི་སྒང་ནས་བཤད་ན་ཡང་འདི་ཧ་ཅང་གི་དེ་རེད་བ། ཡིག་ཆ་བེད་སྤྱོད་བཏང་སྟངས་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་རེད་བ། ཁོ་ཚོ་དེང་རབས་ཀྱི་ཡིག་ཆ་གི་ནང་ལོགས་ལ་ཨ་ནི་ཡིག་ཆ་དང་པོ་དང་གཉིས་པ་ལ་ནི་ཨ་ནི་primary source་དང་ད་secondary source་ཟེར་གི་རེད་བ། ང་ཚོ་དབྱིན་ཇིའི་སྐད་ཀྱི་ནང་ལ་ཁོ་ཚོ་དེ་ཟེར་གི་འདུག་དེ་བྱས་དུས་ད་ང་ཚོ་བོད་པ་གི་ཡིག་ཆ་དང་པོ་དང་གཉིས་པ་ཟེར་གི་རེད། ད་ང་ཚོ་འདི་གི་ཡིག་ཆ་དང་པོ་དང་གཉིས་པ་དེ་ལོགས་ཀ་ལོགས་ཀ་བྱས་ནས་ཁ་བཀར་ནས་ཟེར་དགོས་རེད། དེ་བེད་སྤྱོད་བཏང་ནས་ཡང་ཞིབ་འཇུག་ཅིག་བྱ་དེ་འདྲའི་ཉུང་ཉུང་ཡིན་པ་གང་ཞིག་ལ། ཨ་ནི་དེ་ལས་ཀྱང་ད་ལྟ་འདི་གི་ག་རེ་ཟེར་དགོས་རེད། བོད་བཙན་པོའི་རྒྱལ་རབས་ཁོ་རང་ལ་འབྲེལ་བ་ཡོད་པ་གི་ཡིག་ཚང་མང་པོ་ཅིག་ཡོད་པ། འོ་དེ་ཚོ་ཚང་མ་ཞིབ་འཇུག་བྱས། ཨ་ནི་དཔེ་ཀློག་བྱས། དེ་ཟིན་བྲིས་བརྒྱབ། དེ་ཆ་ཚང་བེད་སྤྱོད་བཏང་ནས་ཡང་དེབ་བྲིས་བྱ་རྒྱུ་དང་དེ་འདྲ་ཡང་ཧ་ཅང་གི་ཨ་ནི་ཉུང་ཉུང་རེད། དེ་བྱས་དུས་ཡིག་ཚང་བེད་སྤྱོད་བྱས་པ་མི་འདང་བ་ཟེར་ཡ་དེ་ཡང་འདི་གི་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་ཞིབ་འཇུག་གི་ཧ་ཅང་གི་སྐྱོ་གནས་འདྲ་བོ་ཟེར་དགོས་རེད། འོ་དེ་འདྲ་ཅིག་ང་རང་འདྲ་བོ་ཡིན་ན་མཐོང་བསྡད་ཀྱི་ཡོད། དེ་ལ་ང་ཚོས་དཔེ་ཆ་བཞག་པ་ཡིན་ན། ད་ང་རང་གི་དེབ་ཀྱི་ནང་ལ་བསྒྲིགས་བྱ་རྒྱུ་ཡིན་ན་འདྲ། ད་ད་ལྟ་ཁ་སང་སྔོན་མ་ང་ཚོ་འདི་གི་ག་རེ། བཙན་པོ་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་གི་སྐོར་དེ་བཤད་པའི་སྐབས་དེ་ལ། ད་ད་ལྟ་ང་ཚོས་མར་གྲངས་ཀ་བརྒྱབ་པ་ཡིན་ན། བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཞིབ་འཇུག་བྱས་ལ། ཏུན་ཧོང་གི་ཤོག་དྲིལ་རྙིང་པ་དེ་ཚོ་ད་ཡོད་པ་བྱས། དང་པོ་དེ། གཉིས་པ་དེ་དེ་ནས་བཙན་པོ་རྒྱལ་རབས་ཁ་ཐུག་གི་རྡོ་བརྐོས་ག་རེ། རྡོ་རིང་གི་ཡི་གེ་མང་པོ་ཅིག་ཡོད་པ་བྱས། གསུམ་པ་དེ་ཨ་ནི་བྲག་དང་དེ་འདྲའི་གི་ཡང་རྡོ་བརྐོས་ཡི་གེ་ཡོད་པ་བྱས། བཞི་བ་དེ་ལི་ཡིག་གི་ཁྲམ་ཤིང་ཡོད་པ་བྱས། ལྔ་བ་དེ་ཨ་ནི་ཅིག་ཡིག་ཆ་གསར་དུ་རྙེད་བྱ་ཡ། བཙན་པོ་རྒྱལ་རབས་ཀྱི་དམག་ཁྲིམས་ཟེར་ཡ་ལ་སོགས་པ་དེ་འདྲ་ཡོད་པ་བྱས། དྲུག་པ་དེ་ཨ་ནི་བཙན་པོ་རྒྱལ་རབས་སྐབས་དུས་ཀྱི་གྱོང་དང་དྲིལ་བུ་ལ་བཀོལ་བྱ་རྒྱུ་གི་ཡི་གེ་དེ་འདྲ་ཡོད་པ་བྱས། བདུན་པ་དེ་བཙན་པོ་རྒྱལ་རབས་སྐབས་དུས་ལ་ཡང་གསེར་དང་དངུལ་གྱི་དེ་འདྲའི་ཅ་ལག་སྒང་ལ་བྲིས་བྱ་རྒྱུ་གི་བོད་ཡིག་ཡོད་ཡ་གི་དེ་འདྲ་འདུག་ཁྱིམ་རྒྱུད་དང་རིགས་རྒྱུད་དང་དེ་འདྲ་གསལ་བོ་ཡོད་ཡ་གི། དེ་ཚོ་བྱས། ཨ་ནི་བརྒྱད་པ་དེ་ད་ཁྱིམ་མཚེས་ཐང་དང་སྟག་གཟིག་དང་ད་དེ་ལ་སོགས་པ་གི། ཨ་ནི་ད་ལྟ་ཏུན་ཧོང་གི་ནང་ལོགས་ལ། ལའི་ལུང་བསྟན་ལ་སོགས་པ། འོ་དེ་འདྲའི་གི་ཁྱིམ་མཚེས་དེ་ཚོ་གི་ལོ་རྒྱུས་ནང་ལ་གསལ་གི་ཡོད་པ་གི་ཡང་ལོ་རྒྱུས་ཚན་པ་གཅིག་བྱས། དེ་ནས་སྦ་བཞེད་དང་ལ་སོགས་པ་ཕྱིས་ཀྱི་ཆོས་འབྱུང་དེ་ཚོ་བྱས། དེ་ནས་ད་10་པ་དེ་ཨ་ནི་བོན་པོ་གི་བསྟན་འབྱུང་ལ་སོགས་པ། འདི་འདྲའི་གི་ང་ཚོ་ལ་ཡིག་ཚང་ཧ་ཅང་གི་ཕོན་ཆེན་པོ། བང་སྒྲིག་པ་ཡིན་ན་རྦད་དེ་བང་སྒྲིག་ཡ་ཡོད་རྒྱུ། འོ་དེ་འདྲའི་ཅིག་རེད་བ། ཡིན་པ་ན་ད་ང་ཚོ་གི་བོད་བཙན་པོའི་རྒྱལ་རབས་ཞིབ་འཇུག་གི་དེབ་ཅིག་གི་ནང་ལོགས་ལ། ད་ལྟ་ད་ཐོན་བྱ་རྒྱུ་ཟེར་དགོས་རེད། ད་འདིའི་ནང་ལ་ཨ་ནི་ཡིག་ཆ་འདི་10་དེ་བེད་སྤྱོད་བཏང་ནས་བྲིས་བྱ་དེ་ཕལ་ཆེར་ཧ་ཅང་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་ད་ང་ཚོ་ཆོས་འབྱུང་དང་དེ་ནས་ད་ལྟ་བོན་གྱི་བསྟན་འབྱུང་ཁག་རེད་བ། འོ་འདི་ཚོ་བེད་སྤྱོད་བཏང་བའི་སྐབས་དེ་ལ་རྦད་དེ་ལྟ་བ་དེ་ལོག་པ་འདྲ་བོ་ཅིག་ཕྱིན་ནས་ཁོ་རང་གཉིས་ཆ་འགྲེལ་བཤད་རྒྱག་སྟངས་དེ་ལོག་པ་ཕྱིན་འགྲོ་གི་འདུག་འོ་དེ་འདྲས་བྱས་དུས་ང་ཚོ་ལ་ད་ཡིག་ཆ་མེད་པ་དེ་རྩ་བ་ཉིད་ནས་མ་རེད། ད་ཡིན་པ་ན་ང་ཚོ་གི་ཡིག་ཆ་བེད་སྤྱོད་བཏང་ཡ། ད་འདི་གཙོ་བོ་དེ་ཡིག་ཆ་དང་པོ་དེ་མ་བྱས་སྔོན་ལ། ཞིབ་འཇུག་གི་འགོ་མ་བཙུགས་སྔོན་ལ་ཨ་ནི་དཔྱད་གཞིའི་ཡིག་ཆ་ལ་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་ཉུང་དྲགས་པ་དང་། དེ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་བོད་རང་ལ་ཡོད་པའི་ཡིག་ཆ་ཆ་ཚང་ཡང་བེད་སྤྱོད་བཏང་ཐུབ་ཀྱི་མེད་པ། བེད་སྤྱོད་མ་བཏང་ག་རེ། བེད་སྤྱོད་བཏང་མ་ཐུབ་ནས་ཨ་ནི་ཡིག་ཚང་དེ་ཚོ་ལྷག་བསྡད་ཡོད་པ། ད་ཡིག་ཚང་ལྷག་སོང་ན་རང་བཞིན་གྱི་ལོ་རྒྱུས་ཀྱི་དོན་དག་དེ་ཚོ་ཁ་གསལ་བོ་ཆགས་ཐུབ་ཀྱི་མ་རེད་བ། འོ་དེ་བྱས་དུས་འདིའི་སྐོར་ལ་ཡང་ང་ཚོས་ད་མ་འོངས་པ་ཡིག་ཆ་ད་ཞིབ་འཇུག་བྱེད་པའི་སྐབས་དེ་ལ་ཡང་ཡིག་ཚང་མང་པོ་འདི་འདྲས་ཅིག་ཡོད་པ་འདི་ཚོའི་ནང་ལོགས་ནས་སོ་སོ་གི་ངོས་ནས་དཔེ་ཀློག་ཞིབ་ཚགས་པོ་བྱས་ནས་ཨ་ནི་ཅིག་དེ་སྐབས་སོ་སོ་གི་ཨ་ནི་ཅིག་ཆབ་སྲིད་ལམ་ལུགས་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། རིག་གནས་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན། ད་དམག་དོན་དང་འབྲེལ་བ་ཡོད་ན་འདྲ། ཆོས་ལུགས་དང་འབྲེལ་བ་ཡོད་ན་ཡ། ཨ་ནི་ཅིག་ལོ་ཙཱ་དང་ད་བོད་ཀྱི་ཅིག་གནའ་བོའི་གི་མཁར་བཟོ་སྟངས་ལ་སོགས་པ་དེ་འདྲ་མང་པོ་ཡོད་ར་བརྗོད་བྱ། འོ་དེ་ཚོའི་སྐོར་ལ་འདི་ཚོ་ཚང་མ་གི་ནང་ལ་ལོག་ནས་ཨ་ནི་སོ་སོའི་དེ་ཟིན་བྲིས་ཕར་ལེན་ཚར་སོང་ན་ཡང་ང་ཚོ་ཡིག་ཆ་དེ་ཡ་གང་ལ་གང་འཚམ་མང་པོ་ཆགས་འགྲོ་གི་དེ་ཁོ་འགྲེལ་བཤད་དེ་ཡ་རང་བཞིན་གི་ཡང་ལོ་རྒྱུས་དེ་ཡ་ཁ་གསལ་བོ་ཆགས་དགོས་རེད་བ། འོ་དེ་ཡང་ད་ང་རང་འདྲ་བོ་ཡིན་ན་ཡང་ཅིག་ད་བོད་པ་གི་བཙན་པོ་རྒྱལ་རབས་དང་འབྲེལ་བའི་ཞིབ་འཇུག་གི་ནང་ལོགས་ལ་ཡིག་ཚང་བེད་སྤྱོད་བྱས་པ་དེ་རྩ་བ་ཉིད་ནས་འདང་གི་མི་འདུག་ལབ་ནས། འོ་དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན། དེ་ནས་ད་ད་གིན་སྒང་ནས་བཤད་པ་ནང་བཞིན། དཔྱད་གཞིའི་ཡིག་ཆ་དང་པོ་དང་གཉིས་པ་ཟེར་འདི་ཡང་ང་ཚོ་གི་ཧ་ཅང་གི་གཟབ་གཟབ་བྱེད་དགོས་ས་མཉམ་འཇོག་བྱེད་དགོས་ཡ་ཅིག་རེད་དོ། ང་ཚོ་འདི་གི་ག་རེ་བོད་པ་གི་ཞིབ་འཇུག་དེ། ཨ་ནི་ཅིག་བོད་པ་གི་ཞིབ་འཇུག་ཡིག་ཆ་གང་ཡོད་པ་དེ་ཆ་ཚང་མ་ལམ་སང་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ད་ཀློག་མྱོང་ཡ་དང་སོ་སོ་གི་བརྗོད་བྱ་དང་འབྲེལ་བ་ཡོད་པ་དེ་མར་འཐེན་བཞག་ཡ་མ་གཏོགས། ད་འདི་ཡིག་ཆ་དང་པོ་རེད་ཤག་འདི་ཡིག་ཆ་གཉིས་པ་རེད་ཤག་ལབ་ནས་དེ་གི་ཁྱད་པར་དེ་ཞེ་དྲག་ཤེས་གི་མི་འདུག་དེ་མ་ཤེས་དུས་སྒང་ལ་ནི་ཡང་ང་ཚོ་གི་ཡིག་ཆ་དེ་ཡང་ཁྱད་མཚར་ཆགས་འགྲོ་གི་འདུག་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་དཔེ་གསལ་བོ་ཅིག་ཡོད་པ་དེ་ཐོན་མི་སམ་བྷོ་ཊ་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་པའི་ཆ་བཞག་པ་ཡིན་ན། ཨ་ནི་ད་ང་ཚོ་ཡིག་ཆ་དང་པོ་དེ་ཐོན་མི་སམ་བྷོ་ཊ་དང་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་དེ་ཚོ་ད་ཏུན་ཧོང་དང་བཙན་པོ་རྒྱལ་རབས་ཀྱི་རྡོ་རིང་དང་ད་འདི་འདྲ་རེད་བ། ད་ལྟ་འདིའི་སྒང་ནས་བཤད་བཞག་རྒྱུ་གི་བོད་དང་འབྲེལ་བ་ཡོད། བོད་བཙན་པོའི་རྒྱལ་རབས་དང་འབྲེལ་བ་ཡོད་པ། ཨ་ནི་ཁྱིམ་མཚེས་དེ་ཚོ་གི་ད་བཙན་པོའི་རྒྱལ་རབས་དུས་སྐབས་ཀྱི་ལོ་རྒྱུས་རྒྱ་ནག་གི་ཐང་ཡིག་ལ་སོགས་པ། འོ་འདི་འདྲའི་གི་སྐོར་ལ་རེད། ད་འདི་འདྲའི་གི་ནང་ལ་ང་ཚོ་ད་ལྟ་ཐོན་མི་སམ་བྷོ་ཊ་གི་མཚན་དེ་ད་ད་ལྟ་ཐོན་གི་མེད་པ་སོང་ཙང་ད་དཔྱད་གཞིའི་ཡིག་ཆ་དང་པོ་དེ་ནང་ལ་ང་ཚོ་ཐོན་ཐུབ་ཀྱི་ཡོད་མ་རེད་བ། ད་དེ་ནས་མར་འགྲོ་དུས་སྒང་ལ་ཨ་ནི་ཅིག་ཆུང་བ་དེ་དང་ཐག་རིང་རུ་རིང་རུ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁ་ཐུག་གི་མི་ཅིག་རེད་བ། ད་འདི་ཐོན་མི་སམ་བྷོ་ཊ་ཡིན་ན། ཨ་ནི་ཁོ་དང་ཐག་རིང་རུ་རིང་འགྲོ་ནས་ཕྱི་ལོ་600་ནས་700 800 900 ཨ་ནི་1000 1100་ལ་འགྲོ་དུས་ཨ་ནི་གཞི་ནས་མ་ཎི་བཀའ་འབུམ་དང་དེ་ཚོ་གི་ནང་ལ་ད་གཞི་ནས་ཨ་ནི་ཐོན་མི་སམ་བྷོ་ཊ་ཟེར་ཡ་ཅིག་ཡོང་གི་ཡོད་པ་བྱས། ཨ་ནི་ད་ཁོ་གི་ལོ་རྒྱུས་སྲོང་བཙན་སྒམ་པོ་གི་མཛད་པ་དེ་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་བཤད་དགོས་ཀྱི་ཡོད་པ་སོང་ཙང་ད་དེ་དང་འབྲེལ་བ་བྱས་ནས་ཨ་ནི་གཞི་ནས་ཐོན་མི་སམ་བྷོ་ཊ་ཡོད་པས་དེ་ཧ་ཅང་གི་ད་ག་རེ་ཟེར་དགོས་རེད། ཡང་ཁོ་ལོ་རྒྱུས་དེ་ཧ་ཅང་གི་རྒྱས་པ་བྲིས་ཡ། འོ་དེ་འདྲའི་གི་ལོ་རྒྱུས་འདྲ་བོ་ཅིག་རང་བཞིན་གྱི་ཡོང་གི་འདུག་བ། དེ་བྱས་དུས་དེ་འདྲའི་བྱས་ནས་ང་ཚོས་བསམ་བློ་བཏང་པ་ཡིན་ན་ད་དཔྱད་གཞིའི་ཡིག་ཆ་དང་པོ་དེ་དང་གཉིས་པ་དེ་བེད་སྤྱོད་བཏང་དགོས་ཡ། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། དོན་དག་ཅིག་ལ་འགྲེལ་བཤད་རྒྱབ་དགོས་ཡོད་ན་དེ་སྐབས་ཁོ་རང་གིས་དེ་ཨ་ནི་དེ་རུ་བདུན་པ་ཡིན་ན་བདུན་པ་ཁོ་རང་གི་ཡིག་ཚང་གི་ནང་ལ་གསལ་གྱི་ཡོད་པ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་དོ། དེ་མ་གཏོགས་དེ་རུ་བདུན་པ་གི་དོན་དག་ཅིག་ལ་ཨ་ནི་ཞིབ་འཇུག་བྱེད་ཡ་གི་ཡིག་ཆ་དེ། ཨ་ནི་དེ་རུ་17་གི་དེ་ཁེལ་སོང་ན་ད་ལོ་1000་གི་རྗེས་ལ་བྱུང་རྒྱུ་གི་ཡིག་ཆ་ཅིག་གི་ནང་ན་ཡོད་པ་སོང་ཙང་ད་ཁོ་ཧ་ཅང་གི་ཁུངས་ཐུབ་དང་ཚད་ལྡན་དང་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བརྟན་པོ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཡིན་མིན་དེ་ཧ་ཅང་གི་བཤད་ཁག་པོ་རེད་བ། འོ་དེ་བྱས་དུས་ཡང་འདི་ཚོ་ཡང་ང་ཚོ་གི་ཡང་ཡིག་ཚང་བེད་སྤྱོད་བཏང་སྟངས་དེ་ཧ་ཅང་གི་མཉམ་པར་བཞག་དགོས་ཡ། ད་ཐོན་མི་སམ་བྷོ་ཊ་གཅིག་པོ་མ་རེད་བ། ང་ཚོ་དེ་མ་ཡིན་པ་གི་བཙན་པོ་རྒྱལ་རབས་ཀྱི་དོན་དག་མང་པོ་ཡོད་རེད། བཙན་པོ་རྒྱལ་རབས་ཀྱི་ཁ་ཐུག་གི་ཡིག་ཆ་གི་ནང་ལ་གསལ་གི་མེད་པ་བྱས། ད་ཡང་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་གི་ནང་ལ་མ་གསལ་བ་ཡིན་ན། ད་ལྟ་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་གང་ཡོད་པ་དེ་ང་ཚོ་ལ་ད་ལྟ་མུ་མཐུད་ནས་རྙེད་གི་ཡོད་པ་བྱས། ཨ་ནི་ཏུན་ཧོང་གི་ཡིག་ཆ་འདྲ་བོ་ཡིན་ན། ཨ་ནི་བོད་ལ་ཅིག་ཡིག་ཆ་རྙིང་པ་དེ་འདྲའི་མང་པོ་ད་ལྟ་མུ་མཐུད་ནས་རྙེད་གི་ཡོད་སོང་ཙང་། ཡང་ཅིག་ཁོ་ཡིན་གཅིག་མིན་གཉིས་ད་ལྟ་མེད་པ་ཡིན་ན་མེད་དགོས་པ་དེ་ཡང་མ་རེད་བ། ཡིན་པ་ཡིན་ན་ད་ད་ལྟ་གི་ང་ཚོ་རག་ཡ་གི་ཡིག་ཆ་དེ་ཚོ་ནང་ལ་མེད་པ་དེ་ང་ཚོ་ཐག་བཅད་དགོས་ཡ་དེ་ད་ཞིབ་འཇུག་གི་ཁོ་ག་རེ་ཟེར་དགོས་རེད། ལྟ་བ་འདྲ་བོ་འཛིན་ཕྱོགས་གཅིག་རེད་བ། ཨ་ནི་ཡང་ཅིག་ཁ་ཤས་ཀྱིས་ལམ་སང་དེ་རྩོད་པ་རྒྱག་གི་འདུག་ཨ་ནི་ཅིག་ད་ལྟ་མེད་ན་ཨ་ནི་ཅིག་མེད་དགོས་རེད་ལབ་ནས། འོ་དེ་ད་ཅིག་ལོ་རྒྱུས་ཞིབ་འཇུག་གི་ནང་ལ་དེ་འདྲའི་གི་རིགས་པ་འདྲ་བོ་དེ་ཁྱེར་ནས་འོང་ན་ཡང་དེ་ཅིག་ག་རེ་ཟེར་དགོས་རེད། ཁོ་དེ་ནི་གང་ཡང་ཐག་གཅོད་མ་ཐུབ་ཡ་ཆགས་འགྲོ་གི་རེད་བ། གང་ལྟར་ད་ང་ཚོ་ད་ལྟ་རག་ཡ་ཡོད་རྒྱུ་གི་ཡིག་ཆ་གི་ནང་ལ་ཡོད་པ་གི་ཁུངས་ཚད་ལྡན་ཨ་ནི་ག་རེ་ག་རེ་འདུག་མེད་པ་གི་ད་ཅིག་ཁུངས་དང་དེ་ཆ་འཇོག་དེ་ག་འདྲ་ཅིག་འདུག་དེ་ཡང་གསལ་བོ་བྱེད་དགོས་ཡ་དེ་ཡང་ཞིབ་འཇུག་དང་ལྷག་པར་ལོ་རྒྱུས་ཞིབ་འཇུག་བྱས་པ་ཡིན་ན་ཁོ་ཐག་བཅད་ཡ་གི་ཅིག་ངོས་འཛིན་བྱེད་སྟངས་ཟེར་དགོས་རེད། འོ་དེ་ཡང་གལ་ཆེན་པོ་གཅིག་རེད། ད་དེ་མ་ཡིན་པ་གི་ད་ག་ནང་བཞིན་དོན་དག་མང་པོ་ལ་ང་ཚོ་ཕྱིས་སུ་གི་ཆོས་འབྱུང་གི་ནང་ལ་གྲ་རྒྱས་པོ་ཞེ་པོ་གསལ་གི་ཡོད་ན་ཡང་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་དེ་ཚོ་གི་ནང་ལ་གསལ་ཐུབ་ཀྱི་མེད་པ་དེ་འདྲ་དཔེ་མང་པོ་ཡོད་རེད། འོ་དེ་ཚོ་ཡང་ང་ཚོ་ཡིག་ཆ་འདི་གི་བེད་སྤྱོད་བཏང་སྟངས་དེ་བསམ་བློ་མ་བཏང་པ་ཡིན་ན། ཨ་ནི་ད་ལོ་རྒྱུས་དཔེ་གྲ་རྒྱས་པོ་བྲིས་ཡ་ཡོད་རེད་བ། ད་ལྟ་ང་ཚོ་འདི་གི་ག་རེ་ཆོས་འབྱུང་དེ་ཚོ་གི་ནང་ལ་གསལ་གི་ཡོད་པ་གི་ད་ལེའུ་སྲོང་བཙན་སྒམ་པོའི་ལོ་རྒྱུས་ཡིན་ན་འདྲ་དེ་འདྲའི་དཔེ་དེ་ཞེ་པོ་བྲིས་ཡ་འདུག་ཡིན་པ་ཡིན་ན་ད་ཏུན་ཧོང་དང་དེ་འདྲའི་གི་ནང་ལ་བལྟས་འགྲོ་དུས་ལེའུ་སྲོང་བཙན་སྒམ་པོ་གི་མཛད་པ་དེ་ཡང་ཕྱིས་ཀྱི་ཆོས་འབྱུང་གི་ནང་བྲིས་བཞག་རྒྱུ་འདྲ་བོ་ཅིག་རེད་མི་འདུག་ཁོ་ཆོས་ལུགས་ཀྱི་མཛད་པ་ཡང་ཧ་ཅང་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཡོད་མཁན་དེ་འདྲ་རེད་མི་འདུག་ད་ང་ཚོས་ཕྱིས་སུ་ད་རྦད་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དུས་ཕྱིས་ཀྱི་ཆོས་འབྱུང་དེ་ཚོའི་ནང་ལ་ད་ཧ་ཅང་གི་ད་གྲ་རྒྱས་པོ་ཞེ་པོ་ཅིག་བྲིས་པ་རེད། འོ་འདི་ཚོ་ཡང་ང་ཚོ་ད་ང་རང་གི་ལྟ་སྟངས་བྱས་པ་ཡིན་ན་ཨ་ནི་ང་ཚོ་གི་ད་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་དེ་བེད་སྤྱོད་བཏང་སྟངས། འོ་དེ་གཟབ་གཟབ་མ་བྱས་ཡ་དང་དེའི་གི་ད་མི་འདང་བའི་ཆ་ཟེར་ན་མི་འདུག་ཞན་ཆ་དེ་རེད་བསམ་གི་ཡོད། འོ་དེ་བྱས་ནས་ད་ཚན་པ་གཉིས་པ་དེ་དེ་བྱས། ཨ་ནི་ད་འདིའི་གི་ག་རེ། ཚན་པ་གསུམ་པ་དེ། ཨ་ནི་ཞིབ་འཇུག་གི་མིག་རྒྱང་བསམ་བློ་ཟེར་དེ་རེད། ད་འདི་ཁ་སང་ངས་དེའི་གི་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་ཀྱི་སྐོར་ཚན་པ་གཅིག་གི་ནང་ལ་ཨ་ནི་ཕལ་ཆེར་ཉུང་ཉུང་ཅིག་བཤད་ཡོད་བསམ་སོང་། ད་འདི་ང་རང་གི་བསམ་བློ་བཏང་སྟངས་དེ་དེ་རེད། ང་ཚོ་བོད་པ་གི་བཙན་པོ་རྒྱལ་རབས་ཞིབ་འཇུག་ཅིག་བྱ་རྒྱུ་དེ་ཚོ་ཚང་མ། བོད་ཆོལ་ཁ་གསུམ་གྱི་ལོ་རྒྱུས་རང་ལ་བསམ་བློ་བཏང་ནས་བྲིས་བཞག་རྒྱུ་དེ་འདྲའི་འདྲ་བོ་ཅིག་ཚོར་གི་ཡོད། ས་མཚམས་དང་དེ་ནས་ཁོ་རང་གི་ཅིག་རིག་གནས་ཀྱི་ཁྱབ་རྒྱ་དང་དེ་ནས་དང་པོ་ལོ་རྒྱུས་ཀྱི་སྒྲོམ་གཞི་བླངས་ཡོང་བའི་སྐབས་དུས་ལ་ཧ་ཅང་གི་རྒྱ་ཆེན་པོ་ཅིག་བླངས་ཐུབ་ཀྱི་མི་འདུག་ད་འདི་ད་གིན་སྒང་ནས་འགྲོ་བ་ནང་བཞིན་ད་འདི་འདྲ་བོ་ཆ་བཞག་ན་དངོས་གནས་ད་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེབ་ཐེར་དཀར་པོ་དེ་འབྲི་བའི་སྐབས་དུས་ལ། ད་དགེ་འདུན་ཆོས་འཕེལ་གྱི་བསམ་བློའི་ནང་ལ་ད་དངོས་གནས་དྲང་ནས་ཁོ་གི་ཧ་ཅང་གི་མིག་རྒྱང་རིང་པོ་ལོ་རྒྱུས་ཀྱི་ཞིབ་འཇུག་གི་དེ་ནས་བསམ་བློ་ཡང་ཧ་ཅང་གི་རྒྱ་ཆེན་པོ། བོད་ཀྱི་ལོ་རྒྱུས་དེ་ཨ་ནི་ཅིག་ལུང་པ་ཁྱིམ་མཚེས་དེ་ཚོ་དང་། ཨ་ནི་འཛམ་གླིང་གི་ལོ་རྒྱུས་ནང་ལ་མི་སྣ་སྐད་གྲགས་ཆེན་པོ། འོ་དེ་ཚོ་ལ་ཕར་བསྡུར་ནས་ཨ་ནི་གཞི་ནས་ཁོའི་ལོ་རྒྱུས་དེ་ཕར་བཤད་ནས་བྲིས་འགྲོ་དུས་སྒང་ལ་ཨ་ནི་དེབ་ཐེར་དཀར་པོ་དེ་རྦད་དེ་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་ད་ལྟ་བར་དུ་གི་བསམ་བློ་བཏང་སྟངས་དང་མ་འདྲ་ཡ་གི་ལོ་རྒྱུས་དཔེ་ཧ་ཅང་གི་ཕུན་སུམ་ཚོགས་པོ། སོ་སོ་གི་ལུང་པ་གི་ལོ་རྒྱུས་ད་ཡོད་པ་བྱས། དེའི་ཞར་དང་ཞོར་ལ་རྒྱ་ནག་ཐང་ཡིན་ན་འདྲ། རྒྱ་གར་ཡིན་ན་ཡང་འདྲ། ཨ་ནི་ཨ་ལེག་ཛན་ཌར་ལ་སོགས་པ་གི་འཛམ་གླིང་ལོ་རྒྱུས་ཀྱི་ནང་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་ཡང་བོད་པ་གི་མི་སྣ་སྐད་གྲགས་ཆེན་པོ་ད་རྒྱལ་པོ་སྲོང་བཙན་སྒམ་པོ་དང་དེ་ཚོ་བསྡུར་ནས་ཞིབ་འཇུག་བྱས་འགྲོ་དུས་སྒང་ལ་ཨ་ནི་གཞི་ནས་ཁོ་གི་མིག་རྒྱང་དེ་ད་ཅིག་ལོ་རྒྱུས་ཀྱི་སྒྲོམ་ལ་འདང་དེ་ཧ་ཅང་གི་བརྟན་པོ་དང་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ཅིག་དེ་ཡོང་གི་འདུག་ད་འདི་ང་ཚོ་དེང་རབས་ཞིབ་འཇུག་གི་ནང་ལ་ཡང་ཧ་ཅང་གི་གལ་ཆེན་པོ་བརྩི་བ་རེད། ལོ་རྒྱུས་ཀྱི་མིག་རྒྱང་ཟེར་དེ། ད་ལོ་རྒྱུས་ཀྱི་མིག་རྒྱང་ཟེར་ན་མི་འདུག་གང་ལྟར་དེ་ལ་དེང་རབས་ཞིབ་འཇུག་གི་ནང་ལོགས་ལ་ད་ང་ཚོ་ཞིབ་འཇུག་ཅིག་མ་བྱས་པའི་སྔོན་ལ་སྔོན་འགྲོ་གི་ཡིག་ཚང་དེ་ཚོ་ལྟ་བསྡུར་བྱེད་ཡ་དང་དཔེ་ཀློག་བྱེད་ཡ་ཅིག་ཡོད་རེད་བ། ད་དེ་འདྲ་བོ་རེད་ཁོ། སྔོན་འགྲོ་གི་སོ་སོ་གི་བརྗོད་གཞི་དེ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ད་ཡིག་ཆ་གྲ་སྒྲིག་བྱས་དེ་ལ་ཡིག་ཚང་ག་ཚོད་རྒྱ་ཆེན་པོ། ཨ་ནི་ཡིག་ཚང་ག་ཚོད་གྲངས་མང་བ། འོ་དེ་འདྲའི་ལྟ་ཐུབ་ཡོད་པ་ཡིན་ན་ད་ཁྱེད་རང་གི་ཞིབ་འཇུག་གི་མིག་རྒྱང་དེ་རང་བཞིན་གྱི་ཧ་ཅང་རིང་པོ་ཡོད་པ། ཨ་ནི་བསམ་བློ་དེ་ཡང་རང་བཞིན་གྱི་རྒྱ་ཆེན་པོ་ཡོད་པ་དེ་རེད་བ། ད་དེ་མིན་ནི་ཨ་ནི་ང་ཚོས་བཙན་པོ་རྒྱལ་རབས་ཞིབ་འཇུག་བྱེད་ཀྱི་ཡོད་ལབ་ནས་བོད་པ་རང་གཅིག་པོ་གི་ལོ་རྒྱུས་ལ་གཅིག་ལྟ་ནས། ཆོས་འབྱུང་དེ་ཚོ་དང་དེ་ནས་བོན་གྱི་བསྟན་འབྱུང་དེ་ཚོ་དང་ད་དེ་འདྲའི་གཅིག་པོ་ལ་གཅིག་ལྟ་ནས་གཅིག་བྲིས་པ་ཡིན་ན་ད་ཁོ་རང་བཞིན་གྱི་རྒྱ་ཆུང་ཆུང་ཆགས་བསྡད་ཡོད་རེད་བ། དེ་ད་ཁ་སང་ཁེ་ཉིན་གཅིག་ལ་ང་ཚོ་འདིའི་ཚན་པ་ངོ་མ་གཅིག་ལ་བཤད་པ་དེ་རེད། དཔེ་ཆ་བཞག་པ་ཡིན་ན་ད་བཙན་པོ་རྒྱལ་རབས་དེ་ཡིན་གཅིག་མིན་གཉིས་བྲི་བའི་སྐབས་དུས་ལ་ཨ་ནི་འཛམ་གླིང་ལོ་རྒྱུས་ནང་ལ་བཞག་མ་ཐུབ་ན་ཡང་ད་ཨེ་ཤེ་ཡ་གི་ལོ་རྒྱུས་ནང་ལོགས་ནས་ད་རྒྱལ་ཁབ་ཆེ་རུ་ཆེ་ཚད་རྒྱ་ནག་ཐང་དང་ཡང་ད་ང་ཚོ་འདི་ག་རེ་བསྡུར་ནས་བྲིས་དགོས་ཀྱི་ཡོད་པ། བོད་ཀྱི་རིག་གནས་ཡིན་པ་ཡིན་ན་ཡང་བོད་པ་རང་གི་རིག་གནས་གཅིག་པུའི་ངོས་ནས་མ་བཞག་ནས་ཡང་དུས་སྐབས་དེ་ལ་དུས་རབས་བདུན་པ་བརྒྱད་པ་གི་ནང་ལོགས་ལ་རྒྱ་ནག་ལ་རིག་གནས་ག་རེ་དར་གི་འདུག་རིག་གནས་དེ་ཚོ་གི་ཁོ་ཚོ་གི་གཞུང་ལུགས་ཀྱི་རང་བཞིན་ག་འདྲ་ཅིག་རེད་འདུག་དེའི་མི་མང་གི་ཤུགས་རྐྱེན་དེ་ག་འདྲ་ཅིག་རེད་འདུག་ བོད་པ་ལ་དུས་སྐབས་དེའི་གི་ད་བོན་པོ་གི་ཆོས་ལུགས་ཀྱི་ཤུགས་རྐྱེན། གཞུང་ལུགས་ཀྱི་རང་བཞིན། དེ་ནས་ད་ལྟ་དེའི་གི་རྒྱ་གར་གྱི་སངས་རྒྱས་ཆོས་ལུགས་དེ་བོད་ལ་ལེན་ཚར་བའི་རྗེས་ལ། ཡང་སངས་རྒྱས་ཆོས་ལུགས་ཀྱི་ཁོའི་གཞུང་ལུགས་རང་བཞིན་དང་། དེ་ནས་ད་ཁོ་གི་རིག་གནས་ཀྱི་སྤུས་ཀ་ཟེར་ན་མི་འདུག་གང་ལྟར་དེ་གི་མི་རིགས་ཀྱི་བསམ་བློ་ལ་ཕར་བག་ཆགས་བཞག་སྟངས་དང་། སྤྱི་ཚོགས་ལ་ཤན་ཤུགས་ཐེབས་སྟངས་ཅིག་ཡོད་རེད། དེ་ཚོ་བལྟས་དུས་སྒང་ལ་ཨ་ནི་རིག་གནས་དེ་ཚོ་ཡང་ག་འདྲ་ཡོད་མེད། ད་ག་ནང་བཞིན་ད་རྒྱ་གར་དང་བསྡུར་དགོས་ཡ། ད་རིག་གནས་ཀྱི་སྒང་ནས་ཡང་དེ་འདྲའི་བསྡུར་དགོས་ཀྱི་ཡོད་པ། ཨ་ནི་ཅིག་རྒྱལ་པོ་གི་སྟོབས་ཆེན་པོ་རེ་རེ་བྱུང་གི་རེད་བ། ད་དེབ་ཐེར་དཀར་པོ་གི་ནང་ལ་ཨ་ནི་རྒྱ་ནག་གི་ཐང་ཐའེ་ཙུང་། ཨ་ནི་བོད་ཀྱི་སྲོང་བཙན་སྒམ་པོ། དེ་ནས་ད་ལྟ་སྟག་གཟིག་གི་རྒྱལ་པོ་གཅིག་དང་། དེ་ནས་ཨེ་ལེག་ཛན་ཌར། ཡོ་རོབ་ཀྱི། འོ་ཁོ་ཚོ་གི་མི་སྣ་བཞི་དེ་དེ་བྱས་པ་རེད་བ། ཞིབ་བསྡུར་བྱས་པ་རེད་བ། ད་ང་ཚོ་གིས་ད་དེ་ལས་ལྷག་པ་ཅིག་བྱས་མ་ཐུབ་པ་ཡིན་ན། གང་ལྟར་ད་དེ་འདྲའི་ཅིག་བྱས་ནས་ཨ་ནི་བོད་པ་གི་ལོ་རྒྱུས་དེ། ཨ་ནི་འདི་བྲིས་པའི་ཁ་ཐུག་ལ་ག་རེ། བྲིས་པའི་ཁ་ཐུག་ལ། ཨ་ནི་ཁོ་དེ་བྱེད་དགོས་ཡ་དེ། ཞིབ་འཇུག་གི་མིག་རྒྱང་དེ་ཧ་ཅང་གི་ཚད་མཐོ་བོ་ཅིག་བྱས་ནས་བྲིས་ཐུབ་པ་ཡིན་ན། ཨ་ནི་ད་འདིའི་གི་ག་རེ་ཟེར་དགོས་རེད། ང་ཚོ་སོ་སོ་གི་ཆོལ་ཁ་གསུམ་གཅིག་པོ་ལ་བསམ་བློ་བཏང་ནས་མ་བྲིས་པ་བྱས། ཨ་ནི་ཁྱིམ་མཚེས་གི་ལུང་པ་གི་ཅིག་ད་ད་གིན་བཤད་པ་ནང་བཞིན་རིག་གནས་ཡིན་ན་འདྲ། དེ་ནས་ཆབ་སྲིད་ཡིན་ན་ཡང་འདྲ། དེ་ནས་དམག་དོན་གི་སྟོབས་ཤུགས། དེ་སྐབས་དེ་ལ་ནི་རྒྱ་ནག་ཐང་གི་དམག་དོན་གྱི་སྟོབས་ཤུགས་དེ་ག་འདྲ་རེད་འདུག་འགྲོ་སྟངས་ག་འདྲ་རེད་འདུག་ཁོ་ཚོ་ལ་ཨ་ནི་དམག་ཆེན་པོ་ཅིག་བརྒྱབ་པ་ཡིན་ན། ཨ་ནི་ད་དེ་སྐབས་དེ་ལ་མང་ཆེ་ཤོས་དེ་རྟ་དམག་དང་རྐང་དམག་རེད་བ། ཨ་ནི་ད་ལྟ་རྐང་དམག་ག་ཚོད་ཅིག་ཡོང་གི་འདུག་རྟ་དམག་ག་ཚོད་ཅིག་ཡོང་གི་འདུག་རྒྱ་གར་ལ་ག་ཚོད་ཡོང་གི་འདུག་དེ་ནི་ད་ལྟ་ཨེ་ལེག་ཛན་ཌར་གྱི་དམག་གི་གྲངས་ཀ་དེ་ག་ཚོད་འདུག་སྲོང་བཙན་སྒམ་པོའི་ཁ་ཐུག་ཡིན་ན་འདྲ། ཁྲི་སྲོང་ལྡེ་བཙན་ཁ་ཐུག་ཡིན་ན་འདྲ། ཁྲི་རལ་པ་ཅན་ཁ་ཐུག་ལ་བོད་པ་གི་དམག་གི་གྲངས་ཀ་དེ་ག་ཚོད་རེད་འདུག་འདི་ཚོ་ང་ཚོ་ལོ་རྒྱུས་ནང་ལ་གསལ་བོ་ཡོང་གི་འདུག་འདི་འདྲའི་བྱས་ནས་ཨ་ནི་ཕར་ཚུར་ཅིག་དེ་བྱས་ཐུབ་པ་ཡིན་ན། ད་དཔེ་ཆ་བཞག་པ་ཡིན་ན་སྐད་བརྡ་སྐོར་ནས་ཞིབ་འཇུག་བྱེད་རྒྱུ་རེད་བ། ཨ་ནི་རིག་གཞུང་དང་རྒྱལ་རབས། འདི་འདྲའི་བྱས་ནས་མིའི་བྱུང་སྟངས་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཆ་བཞག་པ་ཡིན་ན་མིའི་བྱུང་སྟངས་འདྲ་བོ་ཅིག་ཡིན་ན་ཡང་འཛམ་གླིང་གི་མིའི་བྱུང་སྟངས་དེ་ག་འདྲས་བཤད་གི་ཡོད་པ་དང་། ང་ཚོ་གི་དེ་ག་འདྲས་བཤད་གི་ཡོད་པ་དང་། དེ་འདྲས་བྱས་ནས་འཛམ་གླིང་གི་ཤེས་རིག་གི་ནང་ལ་ཕར་བཞག་དགོས་ཡ་དང་། འཛམ་གླིང་དང་ཨེ་ཤི་ཡ་གི་ལོ་རྒྱུས་ནང་ལ་ཕར་བཞག་དགོས་ཡ་དེ་ང་རང་འདྲ་བོ་ཡིན་ན་ཧ་ཅང་གི་གལ་ཆེན་པོ་འདྲ་བོ་མཐོང་གི་ཡོད། དེ་མ་གཏོགས་ད་སོ་སོ་གི་དེ་གཅིག་པུ་བསམ་བློ་བཏང་ནས་རྦད་དེ་རྒྱ་ཆུང་རུ་ཆུང་བའི་ཞིབ་འཇུག་དེ་ང་ཚོ་གི་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁྱིམ་མཚེས་ལ་བསྡུར་ཡ་མེད་རྒྱུ་འདྲ་བོ་ཅིག་ཨ་ནི་འཛམ་གླིང་གི་ལོ་རྒྱུས་ད་བསྡུར་ཡ་ཕར་བཞག་ཁྱིམ་མཚེས་ཀྱི་ལུང་པ་དེ་ཚོ་ཡ་བསྡུར་ཡ་མེད་རྒྱུ་འདྲ་བོ་ཅིག་བྲིས་ནས་སོ་སོ་སོ་གི་དེ་མ་ཅིག་བྲིས་ནས་བཞག་བཞག་ན། ད་དེ་ཧ་ཅང་གི་འདི་གི་ག་རེ་ཟེར་དགོས་རེད། ལོ་རྒྱུས་ཞིབ་འཇུག་གི་མིག་རྒྱང་དེ་ཨ་ནི་ཚད་དམའ་བོ་འདྲ་བོ་ཅིག་ང་རང་འདྲ་བོ་ཡིན་ན་དེ་མཐོང་གི་ཡོད། འོ་དེ་བྱས་ནས་ད་ཚན་པ་གསུམ་པ་དེ་དེ་ཡིན། དེ་བྱས་ནས་ད་འདིའི་ནང་ལ་དམིགས་བསལ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ང་རང་གིས་སྤྱིར་བཏང་གི་ད་མ་འོངས་པ་ཟེར་ན་མི་འདུག་ང་ཚོ་ད་ལོ་རྒྱུས་ཀྱི་ཞན་ཆ་འདྲ་བོ་ད་འདི་འདྲའི་འདུག་ཟེར་ཆོག་རེད་བ། ད་མ་འོངས་པ་ང་ཚོས་ད་ལྟ་ཤུགས་བརྒྱབ་པ་ཡིན་ན། ཨ་ནི་འདི་འདྲའི་འདི་འདྲའི་སྒང་ནས་ཡར་རྒྱས་བཏང་ནས་ཨ་ནི་ཤུགས་བརྒྱབ་པ་ཡིན་ན། ད་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཡག་པོ་ཅིག་འབྲི་ཐུབ་ཀྱི་རེད་ཟེར་ཆོག་རེད་བ། ད་དེ་ང་རང་གི་བསམ་ཚུལ་རང་ཡིན། ད་ཚན་པ་འདིའི་ནང་ལ་ཡོད་པ་དེ་ཚོ། འདི་ལ་སྤྱིར་བཏང་གི་ང་ཚོ་ཡང་ཆོས་འབྱུང་དང་དེའི་ནང་ལོགས་ནས་ང་ཚོ་ལུང་འདྲེན་བྱས་ནས་ཁྱེར་ནས་ཡོང་ན། ལུང་འདྲེན་བྱས་ནས་ཁྱེར་ནས་ཡོང་ཡ་དེ་འདྲ་ད་མང་པོ་འདུག་ད་ཞིབ་འཇུག་གི་མིག་རྒྱང་དང་བསམ་བློའི་སྐོར་འདི་ཡིན་ན་ཡང་ང་ཚོ་ད་དཔེ་ཆ་བཞག་པ་ཡིན་ན། ཨ་ནི་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། ད་བོད་ནང་ལ་ཅིག་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་སྐད་གྲགས་ཆེན་པོ་འདྲ་བོ་དེ། ད་འདི་གཅིག་རེད་བ། ག་རེ། རིང་རིང་ཡི་ཕྲེང་བ་ཟེར་ཡ། འོ་ད་དེ་ཚོ་གི་ནང་ལ་བལྟས་པ་ཡིན་ན། དེབ་དཀར་དང་བསྡུར་ས་ཁོ་རང་འགྲོ་གི་མ་རེད། རྦད་དེ་བོད་པ་རང་གི་ལོ་རྒྱུས་གཅིག་པོ་སྒང་ད་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས། དེ་རྒྱ་ནག་ཐང་དང་ད་གཞན་པ་ལ་བསྡུར་བ་བྱས་ནས་བྲིས་ཡག་གི་དེ་འདྲའི་གི་མིག་རྒྱང་གི་བསམ་བློ་དེ་འདྲ་མི་འདུག་ད་འདི་འདྲའི་ཆོས་འབྱུང་འདི་ཚོ་གི་ནང་ལ་ཕར་ལྟ་འགྲོ་དུས་ཁོ་སོ་སོ་གི་དེ་མ་ཅིག་བྲིས་བཞག་རེད་མ་གཏོགས། ཨ་ནི་དེ་སྐབས་སོ་སོ་གི་དེ་ཨ་ནི་འདི་འདྲའི་བྱས་ནས་ཞིབ་འཇུག་གི་མིག་རྒྱང་དེ་རྦད་དེ་ཨེ་ཤི་ཡ་དང་འཛམ་གླིང་ལོ་རྒྱུས་ལ་ཁ་ཕྱོགས་ནས་བྲིས་བཞག་རྒྱུ་དེ་འདྲ་ཡོད་མ་རེད། ད་ཡིན་པ་ན་དེ་ཚོ་ང་ཚོ་རེ་རེ་བྱས་ནས་ལུང་འདྲེན་དང་དེ་འདྲ་བྱེད་མ་དགོས་ཡ་བྱས། ད་ག་ནང་བཞིན་ད་ཚན་པ་གཉིས་པ་དེ། ཡིག་ཚང་བེད་སྤྱོད་བྱས་པ་འདང་མི་འདང་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ད་ང་ཚོ་ང་འདྲ་བོ་ཡིན་ན་ད་འདང་གི་མི་འདུག་དེ་ཧ་ཅང་གི་སྐྱོ་བོ་རེད་ཟེར་དགོས་རེད་བ། དེའི་ནང་ནས་ཡིག་ཚང་མི་འདང་བའི་སྒང་ལ་ཨ་ནི་དེང་རབས་ཀྱི་ཡང་ཞིབ་འཇུག་གི་ཐབས་ལམ་དང་འབྲེལ་ནས་བཤད་པ་ཡིན་ན། ཨ་ནི་དཔྱད་གཞིའི་ཡིག་ཆ་དེ་ད་ལྟ་primary source་དང་ད་secondary source་ཟེར་ཡ་དེ། འོ་དེ་བེད་སྤྱོད་བཏང་སྟངས་དེ་ཡང་ང་ཚོ་རྩ་བ་ཉིད་ནས་མི་འདུག་ཟེར་དགོས་རེད་བ། འོ་དེ་བྱས་ཏེ་འདི་ཚོ་ཡ་ད་ཡིག་ཚང་བེད་སྤྱོད་བྱས་པ་མི་འདང་ཡ་དེ་ཡང་ང་ཚོ་ད་ལོ་རྒྱུས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཡིན་ན་འདྲ། གནའ་རབས་ཀྱི་ལོ་རྒྱུས་ཡིན་ན་འདྲ། བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཡིན་ན་འདྲ། དེ་ཚོ་ང་ཚོ་གི་ཡིག་ཆ་མེད་པ་མ་རེད་བ། ཡིག་ཆ་དེ་ཚོ་བེད་སྤྱོད་ག་ཚད་ག་ཚད་བཏང་འདུག་དེ་ཅིག་བལྟས་པ་ཡིན་ན་ལམ་སང་ཧ་གོ་ཐུབ་ཀྱི་འདུག་བ། འོ་དེ་ཡང་ཅིག་ང་ཚོ་ད་ཆོས་འབྱུང་རེ་རེ་དང་མི་རེ་རེ་གི་དེབ་དེ་ཅིག་མིང་བཟུང་ནས་ཟེར་དགོས་རེད། ང་ཚོ་ཅིག་དེ་འདྲའི་དགག་པ་འདྲ་བོ་བརྒྱབ་ནས་དེ་འདྲའི་བྱེད་མ་དགོས་ཡ་བྱས། འོ་དེ་ནས་ད་བརྗོད་གཞི་བྱེ་བྲག་པ་གི་སྒང་ལ་ཨ་ནི་བབ་ཡ་མི་འདང་གི་ཟེར་ཡ་དེ་ཡང་ད་ག་རང་རེད། ད་ང་ཚོ་ད་ལྟ་ད་ལོ་རྒྱུས་སློབ་སྦྱོང་བྱས་དེ་ཉིན་ག་ཧ་གོ་གི་རེད་བ། ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ནས་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་རྒྱུ་བརྗོད་གཞི་བྱེ་བྲག་པ་གི་སྒང་ལ་ཨ་ནི་དེབ་ག་ཚོད་བྲིས་འདུག་དེ་ནས་བོད་ནང་ནས་ད་དེབ་ག་ཚོད་ཅིག་བྲིས་འདུག་ད་ང་ཚོ་གང་ལ་གང་འཚམ་ད་ལྷག་པར་དུ་ང་ཚོ་འདིའི་ཕྱི་ལོགས་ནས་སློབ་སྦྱོང་བྱེད་མཁན་ལ་ཁེ་བཟང་ཅིག་ཡོད་དེ་རེད་བ། བོད་ཕྱི་ནང་གཉིས་ཆ་གི་དེབ་དེ་མཉམ་དུ་ཀློག་ཐུབ་ཡ་དེ། ད་བོད་ནང་འགྲོ་བས་ན་ཁོ་ཕྱི་ལོགས་གི་དེབ་དེ་སོ་སོ་གི་སྒེར་ནས་རག་ན་མ་གཏོགས་ང་ཚོ་ནང་བཞིན་བྱས་ནས་དཔེ་ཧ་ཅང་གི་ཅིག་གུ་ཡངས་པོ་བྱས་ནས་འདི་འདྲའི་ཀློག་ཡ་དང་འདི་འདྲ་ཡོད་མ་རེད། ལྷག་པར་དུ་ད་ང་ཚོ་བོད་ནང་ནས་དེབ་གསར་བ་ཅིག་སླེབས་སོང་བ་ཡིན་ན། ད་དེང་སང་ང་ཚོ་ཅིག་དེབ་ཁོ་རང་མ་རག་ན་ཡང་དཀར་ཆག་དང་དེ་གི་ནང་དོན་དེ་རགས་རིམ་ཅིག་ཤེས་ཐུབ་ཡ་གི་ད་ཅིག་འབྲེལ་ལམ་འདྲ་བོ་དང་དེ་འདྲའི་སྟབས་བདེ་བོ། ད་དྲ་རྒྱ་ཟེར་ན་མི་འདུག་གང་ལྟར་ཚན་རིག་གི་བཀའ་དྲིན་ལ་དེ་ཚང་མ་ང་ཚོ་ལ་ལྟ་ས་མང་པོ་ཅིག་ཡོད་རེད་བ། འོ་དེ་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ན་ད་བརྗོད་གཞི་བྱེ་བྲག་པ་གི་སྒང་ལ་ཨ་ནི་འབབ་མི་འབབ་ཟེར་ཡ་དང་འདི་ཚོ་ཡང་ང་ཚོ་རྦད་དེ་ཡང་ཅིག་སྤྱིར་བཏང་གི་བྱས་པ་ཡིན་ན་ད་ཁོ་ཡང་ཅིག་ཧ་ཅང་གི་གལ་ཆེན་དེ་འདྲ་མིན་པ་ཡིན་ན་ཡང་བསམ་བློ་ཅིག་བཏང་པ་ཡིན་ན། མ་འོངས་པ་དངོས་གནས་ལོ་རྒྱུས་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཅིག་ཡག་པོ་ཅིག་བྲི་ཡ་དང་དེ་འཛུགས་སྐྲུན་བྱེད་ཡ་དང་དེ་འདྲའི་གི་སྐོར་ལ་བསམ་བློ་བཏང་གི་ཡོད་ན་འདི་ཚོ་ཡང་གལ་ཆེན་པོ་རེད་དོ། འོ་དེ་བྱས་ནས་ད་ཕལ་ཆེར་དེ་རིང་གི་ང་རང་གི་བརྗོད་བྱ་ཟེར་དགོས་རེད། འོ་བཤད་ཡ་འདྲ་བོ་དེ་བཙན་པོ་རྒྱལ་རབས་ཀྱི་ཞིབ་འཇུག་གི་གནས་བབ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། ཨ་ནི་ད་སྒང་གི་ཚན་པ་གསུམ་འདི་འདྲའི་ཅིག་གི་ནང་ལ་ད་ང་རང་གི་ཚོད་ཚོད་བྱས་ནས་ཟེར་དགོས་རེད། འོ་ད་ང་རང་གི་ནམ་རྒྱུན་གང་བསམ་བསྡད་ཡོད་པ་དེ་ཕལ་ཆེར་འདི་འདྲའི་ཅིག་བཤད་ན་ཨ་ནི་འགྲིག་པ་འདྲ་བོ་ཅིག་མཐོང་གི་འདུག་ད་འདི་གི་ག་རེ། མ་གཞི་ནས་འདི་རྗེས་མ་གི་སང་ཉིན་གི་ཚན་པ་དེའི་ནང་ལ་ཨ་ནི་ད་ང་ཚོ་འདི་ཡོང་གི་རེད་བ་ག་རེ། མ་འོངས་པ་བཙན་པོ་རྒྱལ་རབས་ཞིབ་འཇུག་གི་བརྗོད་གཞི་གི་རིགས་དང་དབྱེ་བ་ཟེར་ཡ་དེ་རེད། འོ་དེ་བྱས་དུས་ད་འདིའི་ནང་ལོགས་ལ་ཨ་ནི་ད་བརྗོད་གཞི་དེ་ཞིབ་ཚགས་བཏང་ན་ང་ཚོ་ག་འདྲ་ག་འདྲ་བཏང་ཡ་འདུག་འོ་དེའི་སྐོར་དེ་ཡོང་གི་ཡོད་པ་སོང་ཙང་ཞིབ་འཇུག་དང་འབྲེལ་བ་འོ་འདི་འདྲའི་ཡང་ད་འདིའི་སྒང་གི་དེའི་ནང་ལ་ང་ཚོ་ཧ་ཅང་གི་དེ་འདྲའི་གི་ཨ་ནི་ཅིག་ད་འགྲེལ་བཤད་མང་པོ་འོ་རྒྱག་མ་དགོས་ཡ་བྱས། དེ་འདྲའི་བྱས་ནས་ནི་ཕལ་ཆེར་ད་འདི་འདྲའི་བྱས་ནས་བཞག་བཞག་ན་ར་འགྲིག་ས་རེད་བསམ་བསམ་གྱི་འདུག་ད་འདི་མ་ཡིན་པ་གི་སྤྱིར་བཏང་གི་འདི་བཤད་ན་ད་བཤད་ཡ་ད་མང་པོ་འདུག་ད་ལྟ་འདི་སྒང་གི་བརྗོད་གཞི་གསུམ་དེ་གཅིག་པོ་མ་ཡིན་པ་བྱས། ད་ད་ལྟ་ང་ཚོ་འདིའི་ནང་ལ་ད་ཚན་པ་གསུམ་དེ་བརྗོད་བྱ་ལེན་སྟངས་ཀྱི་སྐོར་དེ་གཅིག་བཤད། ཨ་ནི་ཡིག་ཚང་བེད་སྤྱོད་བཏང་སྟངས་ཀྱི་སྐོར་གཅིག་བྱས། ཨ་ནི་ཞིབ་འཇུག་གི་མིག་རྒྱང་དེ་གསུམ་རེད་བ། ད་དེ་མ་ཡིན་པ་གི་འདི་ད་ལྟ་རྦད་དེ་ང་ཚོ་བརྗོད་བྱ་འདི་གྲངས་ཀ་མང་པོ་གི་སྒང་ནས་བཤད་ན་ད་ཧ་ལས་པ་དེ་འདྲའི་མང་པོ་བཤད་ཡ་ཡོད་རེད་བ། འོ་དེ་འདྲའི་བྱས་ནས་ད་ཕལ་ཆེར་དེ་རིང་གི་ཨ་ནི་འདི་གི་ག་རེ་ཟེར་དགོས་རེད། བོད་བཙན་པོའི་རྒྱལ་རབས་ཀྱི་ཞིབ་འཇུག་གི་གནས་བབ་ཟེར་དེའི་སྐོར་དེ། ཨ་ནི་འདི་འདྲའི་འདྲ་བོ་ཅིག་བྱས་ནས་བཞག་བཞག་ན་ཨ་ནི་རགས་རིམ་ཅིག་ད་གོ་བརྡ་འཕྲོད་ཡག་གི་ཨ་ནི་རེ་བ་དང་དེ་ཡོད། ལགས་སེ། ཨ་ནི་ཕལ་ཆེར་དེ་གམ་ཞིག་ཡིན་པ་འདྲ། ཚང་མ་ཐུགས་རྗེ་ཆེ།